ཤོ་ལོ་ཀ་ག་རེ་རེད་འདུག་ཁྱོད་ཚོ་ཤོ་ལོ་ཀ་དྲན་འདུག་ཚིག་དུ་མ་ཅིག་སྐྱོར་བ་ཡིན་ན། ང་ཚོ་དེ་ངེད་ཀྱི་དེ་ད་དགེ་སྦྱོར་དེ་ལ་ང་རང་འཛིན་གྲྭ་ཆེ་མེད་ན་ནི། འདི་འདྲ་དེ་རྐྱེན་རྣམས་ཚོགས་པ་དེ་དག་ཀྱང་ཟེར། ད་ལྟ་འདི་རྒན་ལགས་ཀྱིས་ད་གི་གཙོ་བོ་བྱེད་ཀྱི་འདི་དངོས་ཀྱི་དེ་རེད་ཤག་ཤོ་ལོ་ཀ། ད་རེད་ད་རེད་ད་རེད། དེ་ཡིན་ཡང་ཐལ་བ་ཅི་རེད། ད་ཁྱོད་ཚོ་ལྟ་ཤོག་དེ་ལྷུན་གྲུབ་རྒྱ་མཚོ་ཤོག་གྲངས་ག་བ་རེད་འདུག་ཅིག་ལོབ། 221། 227་རེད་ཟེར་ཁྱོད་ཚོ། 21། 21། རྩ་གཅིག་ཨང་221་ཅིག་རེད་བ། ད་འདི་རེད་འདུག་རེད་བ། ད་ཡོང་ས་གཙོ་བོ་འདྲ་བོ་དེ། འདི་གི་ཁ་ཐུག་ཐ་བ་ལ་དོན་དག་རྡོག་རྡོག་དེ་ག་རེ་བྱེད་ཡོད་རེད་ཟེར་བ་ཡིན་ན། ཁོང་ཁྲོ་ལངས་ཡ་ཟེར་གྱི་ཡོད་མ་རེད་ཟེར་བ། ད་རིག་པ་འདྲ་བོ་ཅིག་བསམ་བློ་གཏོང་ཡོང་དུས། ཁོང་ཁྲོ་ལ་མཚམས་མཚམས་ལ་ཁོང་ཁྲོ་ངེད་ཚོ་ཅིག་ཁྱོན་ནས་ཀོན་ཊོལ་བྱེད་མ་ཐུབ་པ། ཁོང་ཁྲོ་ལ་ཁྱོན་ནས་ཁ་གཏད་བཅག་མ་ཐུབ་པ་དེ་འདྲའི་ཁོང་ཁྲོ་ལངས་པའི་སྐབས་ལ་བསམ་བློ་གཏོང་སྟངས་དེ་ག་འདྲས་གཏོང་དགོས་རེད་ཟེར་བ་ཡིན་ན། ད་མི་གཅིག་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་ཡོང་འདུག་པ་ཡིན་ན་མི་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། ག་རེ་བྱས་ནས་ཟེར་ན། མི་དེ་ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་གི་དབང་དུ་གྱུར་ནས་མི་དེ་ལ་རང་དབང་ཡོད་མ་རེད་བསམ་བློ་གཏོང་དགོས་རེད། རེད་བ། དེ་འདྲ་གཅིག་ལབ་སོང་། དང་པོ་རིག་པ་དེ་ལ་དང་པོ་རིག་པ་དེ་དེ་རེད་བ། མི་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། མི་ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་གི་དབང་བསྒྱུར་བྱས་བསྡད་ཡོད་རེད། ཁོ་ལ་རང་དབང་ཡོད་མ་རེད། ད་མི་དེ་ད་འོ་ན། མི་དེ་གི་འདོད་ཆགས་ཞེ་སྡང་གཏི་མུག་ལ་ཁོང་ཁྲོ་ལངས་ན་འགྲིག་གི་མ་རེད་པས། ཨ་ནི་ཁོས་བྱས་བསྡད་འདུག་མི་བྱེད་དགུ་བྱེད་གང་ག་ཁོས་བྱས་འདུག་ཟེར་ན་དེ་ཡང་ལངས་ཡ་ཡོད་མ་རེད། འདོད་ཆགས་ཞེ་སྡང་གཏི་མུག་དེ། རྒྱུ་སྔ་མ། རྐྱེན་སྔ་མ་ཅིག་ལ་བརྟེན་ནས་ཀོན་ཌི་ཤན་ལ་ཀོན་ཌི་ཤན་ཟེར་གི་མ་རེད། ཅིག་ལ་བརྟེན་ནས་སླེབས་བསྡད་ཀྱི་རེད། ཁོ་རང་ཡང་ཁག་ཡོད་མ་རེད་ཟེར། ཕར་ཕྱོགས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཡང་སྔ་མ་སྔ་མའི་སྔ་མའི་སྔ་མ་རྒྱུ་ཅིག་ལ་བརྟེན་ནས་སླེབས་འོང་ཀྱི་རེད། དེ་ཡིན་པ་ཡིན་ཙང་འདོད་ཆགས་ཞེ་སྡང་གཏི་མུག་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། མདོར་བསྡུས་ཏེ་བཤད་ན་ཁོང་ཁྲོ་ཟེར་བ་དེ་རྩ་བ་ཉིད་ནས་ལངས་ཡ་ཡོད་མ་རེད་ཟེར། ད་ཡུལ་ག་བ་དང་ག་བ་བྱས་པ་ཡིན་ན་ཁོང་ཁྲོ་ལངས་ས་ཀྱི་རྩ་དེ་བ་ཡིན་ན་ནོར་འཁྲུལ་རེད། རེད་བ། ད་དེའི་རིགས་པ་དེ་མར་ལེན་ཡོང་དུས། ད་དངོས་པོ་ག་རེ་དང་ག་རེ་ཡིན་པ་ཡིན་ན་རྒྱུ་གཅིག་ལ་བརྟེན་ནས་ཡོང་གི་རེད། རྐྱེན་གཅིག་ལ་བརྟེན་ནས་ཡོང་གི་རེད་ལབ་ཡོད། ད་དེ་ནས་རེད་བ། ད་དེ་ལབ་ཡོད་རེད། ད་ཕྱི་རོལ་པ་ཁ་ཤས་ཀྱིས། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་མ་དགོས་པ་གང་ཟག་ཟེར་བ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་མ་རེད། རྟག་པ་རེད། ཁོ་འགྱུར་བ་འགྲོ་ཡ་ཡོད་མ་རེད། གང་ཟག་ཟེར་བ་དེ། ད་དེ་ནང་པའི་གི་གཞུང་ནང་ལོགས་ལ་དེ་འགྲིག་ཡོད་མ་རེད། གང་ག་དེ་ལ་རྒྱུ་དང་རྐྱེན་ལ་བརྟེན་ནས་སླེབས་ཡོང་རེད། ཁྱོད་རང་ལབ་ཕྱོགས་དེ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་མ་རེད་ཟེར་བ་དེ་ནོར་འཁྲུལ་རེད། ཕར་བཀག་དགོས་ཡོད་རེད། ཕྱི་རོལ་པ་ད་མུ་སྟེགས་པའི་གི་རྒྱུ་དང་རྐྱེན་ལ་མ་ལྟོས་པའི་གི་གང་ཟག་ཟེར་བ་ཅིག་ཡོད་ལབ་ཡོད་རེད། ད་དེ་བཀག་ཡོད་རེད། ད་རོབ་ཙམ་ཅིག་བྱས་པ་ཡིན་ན། དེ་ནས་མར་ཅིག་འགྲོ་བཞག་ད། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། ག་རེ་ཟེར་ན། རྐྱེན་ཟེར་དུས། དངོས་པོ་ག་རེ་དང་ག་ཡིན་ན་རྐྱེན་ཚོགས་པ་དེ་གཅིག་ལ་བརྟེན་ནས་ཡོང་དགོས་རེད་ཟེར་བ། ད་དེ་རེད་བ། ངེད་ཚོ་མོག་མོག་འདྲ་བོ་ཅིག་བཟོ་བ་ཡིན་ན། ཨ་ནི་གྲོ་ཞིབ་ཅིག་དགོས་རེད། ཤ་ཅིག་དགོས་རེད། ཆུ་ཅིག་དགོས་རེད། མང་པོ་ཅིག་མ་ཚང་ན་མོག་མོག་བཟོ་ཐུབ་མ་རེད་བ། རེད་བ། དེ་ཇ་ཅིག་བཟོ་བ་ཡིན་ན་ཚྭ་ཅིག་དགོས་རེད། མར་ཅིག་དགོས་རེད། ཆུ་ཅིག་དགོས་རེད། ཨེ་འདྲ་མང་པོ་ཅིག་ཡོང་ན་ཇ་མངར་མོ་བཟོ་ན་པ་ཏི་དེ་དེ་འདྲ་དགོས་རེད་བ། དེ་ནང་བཞིན་གྱི་ཨ་ནི་ག་རེ་དང་ག་ཡིན་ན་རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་སྐྱེ་ཡོང་རེད། རྐྱེན་རྣམས་ཚོགས་པ་དེ་དག་ཀྱང་ཚོགས་པ་ཅིག་བསྐྱེད་པར་བྱ་ཞེས་ཟིན་པ་མེད། དེའི་ཕྱིར་དེ་ཡང་བདག་ཅིག་ཅེས་ཟིན་པ་ཡོད་པ་མ་ཡིན་ནོ། ད་འདི་འདྲ་ཅིག་རེད་འདུག་རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་སྐྱེ་ཡོང་རེད་ཟེར་ལབ་ཡོང་དུས། ད་དང་པོ་དེ་ལ་མི་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། མི་དེ་འདོད་ཆགས་ཞེ་སྡང་གི་གཏི་མུག་གི་ཨ་ནི་དབང་སྒྱུར་བྱེད་འགྲོ་གི་ཡོད་རེད་ཟེར་ལབ་པ་ཅིག་རེད་བ། ང་ཚོ་ད་དེ་ཡོང་ན། འདོད་ཆགས་ཞེ་སྡང་གཏི་མུག་གི་ལ་ཁོང་ཁྲོ་ལངས་ན་འགྲིག་གི་མ་རེད་ཟེར། དེ་འགྲིག་གི་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ལབ་པ་ཅིག་རེད་བ། འོ་ན་རྒྱུ་དང་རྐྱེན་ལ་ཁོང་ཁྲོ་ལངས་ན་འགྲིག་གི་མ་རེད་ཟེར་དུས་དེ་འགྲིག་ཡོད་མ་རེད། རྒྱུ་དང་རྐྱེན་དེ་ལ་བསམ་བློ་ཡོད་མ་རེད་ཟེར། ཁོང་ཁྲོ་འདོད་ཆགས་སྐྱེ་དགོས། གཏི་མུག་སྐྱེ་དགོས། ཁོང་ཁྲོ་སྐྱེ་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད་ཟེར། དེ་ལ་ཁོང་ཁྲོ་ལངས་ན་ཆོ་ཡོད་མ་རེད་ཟེར། རྒྱུ་དང་རྐྱེན་ཟེར་བ་དེ་ཁོ་བསམ་བློ་གི་ཡོད་མ་རེད་ཟེར། དེ་མེད་པ་ཡིན་ཙང་དེ་ལ་ཡང་ཁོང་ཁྲོ་ལངས་ཡ་ཡོད་མ་རེད་ཟེར་ལབ་ཡོད། ད་ལྟ་འདི་རེད་བ། ཚིག་འདི་གི། རྐྱེན་རྣམས་རྣམ་པ་སྣ་ཚོགས། རྐྱེན་དེ་ལ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་ཟེར། བསྐྱེད་པར་བྱ་ཞེས་ཟིན་པའང་མེད་ཟེར། ངེད་ཀྱིས་འདོད་ཆགས་སྐྱེ་དགོས་བསམ་པའི་བསམ་བློ། ངས་ཁོང་ཁྲོ་སྐྱེ་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད་ཟེར། ཁོ་ག་རེ་ཟེར་ན་རྐྱེན་གཅིག་འཕྲད་འོང་དུས་ཁོང་ཁྲོ་ལངས་ཡོང་གི་ཡོད་རེད་ཟེར་ཁོ། རེད་བ། དང་པོ་ཁོ་རང་ལ་མི་སུ་ཡིན་ན་ཁོང་ཁྲོ་ལངས་དགོས་བསམ་དེ་རྒྱུ་སུ་གཅིག་ཡོད་མ་རེད་ཟེར་བ། ཡོད་མ་རེད་བ། དང་པོ་ཁོ་རང་ལ་ང་ཁོང་ཁྲོ་ལངས་དགོས་བསམ་དེ་རྒྱུ་ཡོད་མ་རེད། ཁོ་རྐྱེན་གྱིས་འཁྲིད་འོང་དུས་ཁོང་ཁྲོ་ལངས་ཡོང་གི་ཡོད་རེད། ཨ་ནི། དེའི་རྐྱེན་དེ་ཡང་བདག་རྐྱེན་གྱིས། ཨ་ནི་ང་འདིས་སྐྱེས་སོང་བསམ་པའི་བསམ་བློ་དེ་ཡོད་མ་རེད། ཁོང་ཁྲོ་ཁོ་རང་ཡང་འདིས་སྐྱེས་སོང་བསམ་པའི་བསམ་བློ་ཡོད་མ་རེད། ཨ་ནི་རྐྱེན་ཁོ་རང་གིས་ཁོང་ཁྲོ་སྐྱེ་དགོས་བསམ་པའི་བསམ་བློ་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཁོང་ཁྲོ་ལངས་ས་ཟེར་གྱི་ཡོད་མ་རེད། སེམས་པ་ཡོད་པ་མ་ཡིན་ནོ་ཟེར། རྐྱེན་ཟེར་བ་དེ་ལ་སེམས་ཡོད་མ་རེད། ད་དེ་འདྲས་ཀྱི་རོགས་ངེད་ཚོ་ཁ་ཚོ་དེ་གྲོང་དེ་ཏོག་ཙམ་སུ་འགྲོ་སོང་དྲན་སོང་། སྔོན་མ་རྒྱལ་བ་རིན་པོ་ཆེ་དེ་འདྲའི་གི་གྲོང་མང་པོ་གསུངས་འདུག་མི་ལ་ལྷ་ས་ལ་སྔོན་མ་མོ་ཊ་ཅིག་ཡོད་རེད་གསུངས་འདུག་ཨིན་ཇིའི་གི་མོ་ཊ་ཅིག་མོ་ཊ་གཏོང་མཁན་ཅིག་ཡོད་རེད་ལ་གསུངས་འདུག་ཨ་ནི་མོ་ཊ་དེ་ད་ལྷ་ས་ལ་དེ་དུས་མོ་ཊའི་ལམ་ཁ་ཡོད་ཡོད་མ་རེད་ད། ཡིན་ན་མོ་ཊ་དེ་གང་ག་དེ་ལ་གཏོར་བྱས་ནས་འཁྱེར་ཡོད་ས་རོ། ཕར་སླེབས་དུས་དྲན་ཡིན་ས་རོ། ཨ་ནི་ལྷ་སའི་གི་མི་ལ་ལྷ་ས་ལ་སླེབས་ཚར་དུས་ཡང་ཐང་ཁ་འདྲ་བོ་རོ། ཐང་ཁ་ལ་གཏོང་ཡ་ཡོད་ས་རོ་གཏོང་ཡིན། ཨ་ནི་དབྱིན་ཇི་མོ་ཊ་གཏོང་མཁན་ཞིག་ཡོད་རེད་ཟེར། དེ་ཉི་མ་གཅིག་ལ་ཁོ་མོ་ཊ་འདྲ་བོ་ཅིག་བཟོ་བསྡད་འདུག་ཟེར། མི་ལ་འོ་ཐ་བ་ཅིག་བཟོ་བསྡད་འདུག་ཁོ་པ་རོ་ཅིག་ལ་མགོ་འདི་འདྲ་ཡར་ཅིག་བཀྱགས་ཟེར། ཁོ་མོ་ཊའི་གི་ལྕགས་དེ་མགོ་ལ་བསྡམས་འདུག་ཁོ་སྤྲང་ལངས་བྱས་ནས་ལྕགས་མགོ་ལ་རྡུང་རྒྱག་ཞོར་དེ་མོ་ཊའི་མགོ་ལ་རྡུང་རྒྱག་ཞོར་བསྡད་འདུག་ཟེར། འོ་འདི་ལ་འོ་ད་ན་དེ། མོ་ཊ་དེ་ལ་ཁོ་ཁོང་ཁྲོ་ལངས་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད། མོ་ཊ་དེ་ལ་ཁོ་མགོ་དེ་མོ་ཊའི་གི་བརྡབ་དགོས་བསམ་པའི་བསམ་བློ་ཅིག་དང་མོ་ཊ་ལ་ཆ་ཡི་དེ་ཡོད་མ་རེད་བ། ཡིན་ན་ཡང་ཁོ་དེ་འདྲས་བྱས་ནས་སྐྱེ་ཡོང་གི་ཡོད་རེད་ཟེར། རྐྱེན་ཟེར་བ་དེ་དེ་ཁོ་བྱེད་ཡག་ཟེར་གྱི་ཡོད་མ་རེད། ལགས་སོ། ཨ་ནི་དེ་ནས་མར་དེ་ཅིག་ཀློག་དང་། ད་སུ་རེད་སོང་ངེད་ཚོ། ཨ་ཅག་སུ་རེད་སོང་། ཉི་མ་སོ་པ་ཅིག་ཀློག་དང་། ལགས་སོ་ལ། ཨ་ནི་ཡ་གི་རྐྱེན་ཟེར་མཁན་དེ་ནས་ཀློག་དགོས་འགྲོ་ཡ་ལ། ཨོ་ཡི་གེ་ཆེ་རིང་ག་དེ་རིང་ག་དེ། རིང་ག་དེ་ནས་ལགས་སོ། དེས་ན་དེ་ནས་མར། དེས་ན་ཉོན་མོངས་སོགས་སྡུག་བསྔལ་སྐྱེད་པའི་རྐྱེན་རྣམས་ཚོགས་པ་དེ་དག་ཀྱང་། བདག་གིས་སྡུག་བསྔལ་དེ་བསྐྱེད་པར་བྱའོ་ཞེས་སེམས་པ་མེད་ལ། དེས་བསྐྱེད་པའི་སྡུག་བསྔལ་དེ་ཡང་དེས་བདག་བསྐྱེད་ཅེས་བསམ་པ་ཡིན་པ་མེད་ཡིན་ནོ། དེས་ན་ཕ་རོལ་པོས་གནོད་པ་བྱས་པར་བསམ་པ་རྒྱུ་མཚན་དུ་བྱས་ནས་ཁྲོ་བ་སྐྱེད་པ་མི་རིགས་སོ། ཨོ་ལགས་སོ། འགྲིག་སོང་། ཨོ་ལགས་སོ། ད་ཅི་དེ་རང་རེད། ཚིག་འགྲེལ་རྒྱག་ཆོག་དེས་ན་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། ཉོན་མོངས་རྣམས་སྡུག་བསྔལ་སྐྱེད་པའི་གི་རྐྱེན་རོ། ཉོན་མོངས་ཟེར་བ་དེ་སྡུག་བསྔལ་སྐྱེད་པའི་གི་རྐྱེན་རེད་ཟེར་རོ། རྐྱེན་རྣམས་ཚོགས་པ་དེ་དག་ཀྱང་གཅིག་མཉམ་དུ་ཚོགས་བྱས་ནས་སྐྱེ་གི་ཡོད་རེད། བདག་གིས་སྡུག་བསྔལ་འདི་བསྐྱེད་པར་བྱའོ་ཞེས་སེམས་པ་ཡང་མེད་ལ་ཟེར་རོ། ད་དེ་རེད་རོ་ང་ཚོ། ད་ཉོན་མོངས་དུག་གསུམ་ལ་བརྟེན་ནས་ང་ཚོ་དཀའ་ངལ་མང་པོ་ཞེ་པོ་ཅིག་ཐེབས་ཡོང་བསྡད་ཡོད་རོ། བདག་འཛིན་མ་རིག་པ་ལ་བརྟེན་ནས་མགོ་མ་ཚོས། གནས་ལུགས་ཧ་མ་གོ། ཧ་མ་གོ་བ་ལ་བརྟེན་ནས་ནོར་འཁྲུལ་མང་པོ་ཅིག་བྱས་ཡོད་རོ། ཁོང་ཁྲོ་ལ་བརྟེན་ནས་ཨ་ནི་ཅིག་སྤྲང་ལངས་མ་གོ་བ་སྤྲང་ལངས། ཨ་ནི་འཁྱམ་པོ་དང་དེ་ཚོ་གང་ག་དེ་ལ་འཁྱམ་པོ་མེད་པ་བཟོ། དེ་གིས་གཅིག་བཟོ་ཡོད་རོ། ཨ་ནི་ཆགས་པ་ཟེར་བ་དེ་གིས་ད་ཅིག་མ་འཆམ་པ་དང་མ་འགྲིག་པ་དང་མང་པོ་ཅིག་ཆགས་པ་ཟེར་བ་དེ་གིས་བཟོ་ཡོད་རོ། འོ་འདི་ཚོ་ཡོང་བ་དེ། སྐྱེས་པའི་སྡུག་བསྔལ་དེ་ཡང་འདིས་སྐྱེས་ཟེར། སྡུག་བསྔལ་སྐྱེ་དགོས་བསམ་ཡོད་མ་རེད་རོ། དང་པོ་ཁོང་ཁྲོ་ལངས་མཁན་དེ་ཁོང་ཁྲོ་ལངས་འོང་དུས་ཁོ་ཡག་པོ་ཅིག་བྱེད་དགོས་དྲན་ནས་ཁོང་ཁྲོ་ལངས་ཡོད་རོ། ད་ཁོ་ལ་ཞེ་པོ་ཅིག་བཟོ་དགོས། ང་རང་ཞེ་པོ་ཡག་པོ་ཅིག་བྱེད་དགོས་བསམ་ནས་ཁོང་ཁྲོ་ལངས་འོང་དུས་མི་མང་ཆེ་ཤོས་དེ་རོ། སོ་སོ་ཅིག་ཡག་པོ་ཆགས་ཡག་གི་ཆེད་དུ་ཁོང་ཁྲོ་ལངས་ཡོད་རེད། སོ་སོ་སྡུག་པོ་ཆགས་ཡག་ཆེད་དུ་ཁོང་ཁྲོ་ལངས་མཁན་སུ་གཅིག་མེད་བ། ཡོད་མ་རེད་བ་ཡ། ཨ་ནི་ཆགས་པ་སྐྱེ་བ་ཡིན་ན་ད་ག་རང་རེད། ནོར་འཁྲུལ་བྱས་ན་ད་ག་རང་རེད། སོ་སོ་ཡག་པོ་ཅིག་བྱེད་དགོས་དྲན། ཡག་པོ་དེ་ཡག་པོ་བྱེད་མ་ཤེས་པ་བྱས་ན་ཨ་ནི་སྡུག་བསྔལ་མྱོང་ཡོད་རེད་རོ། སྡུག་བསྔལ་མྱོང་ཡ་དེ་དེ་འདྲ་ཅིག་རེད་རོ། ག་རེ་ཟེར་བ་ཡིན་ན། འདི་ཁ་ཤས་དེ་འདྲས་འདུག་ཁ་ཤས་ཟེར་ན་ད་མི་མང་པོ་རེད་བ་ཡ། སོ་སོ་གི་ལས་ཀ་དེ་ཀྱི་ཁོང་ཁྲོ་དབང་གིས་ནོར་འཁྲུལ་མཐོང་གི་མཐོང་གི་རིག་གི་རིག་གི་ནོར་འཁྲུལ་བྱས་ནས་བྱས་ཚར་ནས་བློ་འགྱོད་བྱེད་ཡོད་ཡ། ང་དེ་མ་བྱས་ན་ཏག་ཏག་ཡིན། ང་དཔེ་བཟང་ཟེར་ཡ་ཡོད། འོ་འདི་ཚོ་ལབ་ཡོད་རོ། སྡུག་བསྔལ་དང་པོ་དེ་ལ་ཁོ་གི་ཅིག་ལས་ཀ་འདི་བྱས་ན་མི་ལ་གནོད་ཞེ་པོ་ཅིག་སྐྱེལ་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་བྱེད་ཡ་ཅིག་ཡོད། འོ་འདི་ཅིག་ཡིན་ན་མི་ལ་གནོད་སྐྱེལ་མ་ཐུབ་པ་ཅིག་སོ་སོ་སྡུག་བསྔལ་མྱོང་བསྡད་ཡ་ཅིག་ཡོད། འོ་འདི་ཚོ་ལབ་པ་རེད་རོ། ཡག་པོ་ཅིག་ཡོང་ཡ་ཆེད་དུ་སྡུག་པོ་མྱོང་ཡོད་རེད་ཟེར་བ། ཡག་པོ་ཅིག་ཡོང་ཡ་ཆེད་དུ། ཨ་ནི་སྡུག་བསྔལ་དེ་ཡང་འདི། ལས་གོང་དུ་ད་དེ་པོ་ལ་ར་དེ་ན་ད་ནི་དེ་མང་པོ་དེ་མང་པོ་གསུངས་འདུག་འདི་དེ་ཟེར་ན་ད་ཁོང་ཁྲོ་ལ་བཞག་ཡོད་རོ། ཨོ་ད་ངས་ཁོང་ཁྲོ་ལྟ་བུ་རྒྱབ་པ་ཡིན་ན་ངས་འདི་འདྲ་གྱིས་ད་དེ་དེ་ན་ད་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། ཉོན་མོངས་སོགས་སྡུག་བསྔལ་སྐྱེད་པའི་གི་རྐྱེན་རྣམས། ཉོན་མོངས་ཟེར་བ་དེ་ད་དཔེར་ན་ད་གིན་མོ་ཊ་གིས་མི་གི་མགོ་ལ་བརྡབས་རེད་ལབ་ཡིན་པ་དེ་ཉོན་མོངས་ཟེར་བ་དེ་ཁོང་ཁྲོ་དེ་བཞག་རོ། ཉོན་མོངས་སྐྱེད་པའི་གི་རྐྱེན་ཟེར་བ་དེ་ཁོང་ཁྲོ་དེ་བཞག་རོ། ཁོང་ཁྲོ་རྐྱེན་ཚོགས་པ་དེ་དག་ཀྱང་ཟེར་བ་ད་ཁོང་ཁྲོ་དང་ཨ་ནི་མ་རིག་པ་དང་དེ་ཚོ་བཞག་རོ། བདག་གིས་ཟེར་དུས་ད་ཁོང་ཁྲོ་དེ་ལ་འོ་རོ། ཁོང་ཁྲོ་དེ། བདག་གིས་སྡུག་བསྔལ་འདི་བསྐྱེད་པར་བྱའོ། བདག་གིས་ཟེར་དུས་ཁོང་ཁྲོ་དེ་བྱེད། སྡུག་བསྔལ་འདི་ཟེར་དུས་ཁོ་མགོ་བརྡབས་ཚར་དུས་དཀའ་ངལ་ཅིག་ཡོད་རོ། ཁོ་མགོ་བརྡབས་ཚར་བའི་གཞུག་ལ་སྡུག་བསྔལ་ཅིག་ཡོད་རོ། འོ་དེ་འདི་ཟེར་བ་དེ་ཨ་ནི་མགོ་ཡ་མོ་ཊ་ལ་བརྡབས་ཚར་ན་སྡུག་བསྔལ་སྐྱེས་སོང་། འོ་དེའི་སྡུག་བསྔལ་དེ་ལ་རྒྱག་རྒྱུ་རེད། སྡུག་བསྔལ་འདི་བསྐྱེད་པར་བྱའོ། ཞེས་སེམས་པ་མེད་ལ་ཟེར། ཁོང་ཁྲོ་གིས་སྡུག་བསྔལ་འདི་སྐྱེད་དགོས་བསམ་པའི་གི་བསམ་བློ་དེ་ཡོད་མ་རེད་ཟེར་བ། ཁོ་ག་རེ་ཟེར་ན་རྡོག་རྒྱག་གཞུས་དེ་ཡག་ཅིག་འདུག་རྡོག་རྒྱག་གཞུས་ན་རྐང་པ་ན་གི་རེད་མ་གཏོགས་པ་ལ་ཁོ་གིས་ཁོ་གི་ཕན་ཐོགས་སུ་ཡོད་མ་རེད་བ། དེས་བསྐྱེད་པའི་ཁོང་ཁྲོ་དེ་རེད་ཡོ། དེས་ཟེར་བ་དེ་ད་ལྟ་དེས་ཟེར་བ་དེ་ཁོང་ཁྲོ་རེད། ཁོང་ཁྲོ་བསྐྱེད་པའི་སྡུག་བསྔལ་དེ། སྡུག་བསྔལ་དེ་ལབ་འོང་དུས་སྡུག་བསྔལ་ལབ་པ་རེད། གཉིས་པའི་དེ་དེ་སྡུག་བསྔལ་ལབ་པ་རེད། སྡུག་བསྔལ་དེ་ཡང་འདིས་བདག་བསྐྱེད་ཅེས་ཟེར། འདིས་ཟེར་དུས་ཁོང་ཁྲོ་གིས། འདིས་ཟེར་བ་དེ་ཁོང་ཁྲོ་རེད། ཁོང་ཁྲོ་གིས་ང་སྐྱེས་སོང་བསམ་པའི་གི་བསམ་བློ་ཡང་ཡོད་མ་རེད། སྡུག་བསྔལ་དེ་ཁོ་གཉིས་ག་རེ་ཟེར་ན་འདི་རོ། སྡུག་བསྔལ་གྱི་མྱོང་ས་དེ་ཁོང་ཁྲོ་སྐྱེས་སོང་། དེས་ན་ཡང་དེ་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་ཕ་རོལ་པོ་གནོད་པ་བྱ་བར་བསམ་པ་རྒྱུ་མཚན་དེ་བྱས་ནས་ཁྲོ་བ་སྐྱེད་པར་མི་རིགས་སོ་ཟེར། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་ཕར་ཕྱོགས་ཅིག་གིས་ང་གནོད་པ་སྐྱེལ་སོང་བསམ་ནས་ཁོང་ཁྲོ་ལངས་ཡ་ཡོད་མ་རེད་ཟེར། ཁོང་ཁྲོ་ལངས་པ་ཡིན་ན་ཁོང་ཁྲོ་ཟེར་བ་དེ་ལངས་ས་ཁྱོན་ནས་རྩ་ནས་ཁྱོན་ནས་རག་ཡ་ཡོད་མ་རེད། གང་ཟག་དེ་ལ་ཁོང་ཁྲོ་ལངས་ཡོད་ཟེར་ན་དེ་ནི་ཉོན་མོངས་དབང་གིས་བྱུང་བསྡད་ཀྱི་རེད། ཉོན་མོངས་ལ་ཁོང་ཁྲོ་ལངས་ཡོད་ན་དེ་ཡང་རྐྱེན་ལ་བརྟེན་ནས་བྱུང་བསྡད་ཀྱི་རེད། རྐྱེན་དེ་ཡང་ག་འདྲ་རེད་ཟེར་ན་དེ་ཡང་བསམ་བློ་གང་ཡང་ཡོད་མ་རེད་ཟེར། ངས་སྡུག་པོ་སྤྲད་དགོས་བསམ་པའི་བསམ་བློ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོང་ཁྲོ་ལངས་ས་རྩ་བ་ཉིད་ནས་ཡོད་མ་རེད་ཟེར། འོ་འདི་ལབ་ཡོད། དེ་སྐད་བྱས། ད་འདི་ཕྱི་རོལ་པ་རེད་རེད་བ། གཉིས་པ། རང་དབང་ཅན་གྱི་རྒྱུ་ཡོད་པ་དགག་པ། ད་ག་རེ་ཟེར་ན་རྒྱུ་ཁ་ཤས། རྒྱུ་དང་རྐྱེན་གཞན་ལ་བརྟེན་མི་དགོས་པ་སོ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 ་གིས་སྐྱེ་ཐུབ་མཁན་ཡོད་རེད་ཟེར་ལབ་པ་རེད། ཕྱི་རོལ་པ་དེ་ཚོ་ཁ་ཤས་རང་དབང་གིས་སྐྱེ་གི་རེད་ཟེར་ལབ་པ་རེད། སོ་སོ་ག་རེ་སྐྱེ་དྲན་པ་དེ་སྐྱེ་གི་རེད་ཟེར་ལབ་པ་རེད། གྲངས་ཅན་པ་ཟེར་བ་དེ་ཕྱི་རོལ་པ་ཅིག་ཡོད་རེད། ཁོ་དངོས་པོ་དེ་ལ་ཤི་ཡ་དེ་ལ་25་ཟེར་བརྩི་བསྡད་མཁན་ཅིག་ཡོད་རེད་དེ་ཕྱི་རོལ་པ་ཅིག་ཨ་ནི་ད་དེའི་རིགས་དེ་ཞེ་པོ་ཅིག་འགྲེལ་བཤད་རྒྱག་མི་རེད་བ་ད། གྲངས་ཅན་པས་བདག་དང་གཙོ་བོ་རང་དབང་ཅན་དགག་པ་ཟེར་ལབ་འོང་དུས་གང་ཟག་གི་བདག་ཟེར་བ་དེ་རེད་རོ། རིགས་པ་ཅན་པས་བདག་རང་དབང་ཅན་དགག་པ། རིགས་པ་ཅན་པ་ཟེར་བ་དེ་ཡང་ཕྱི་རོལ་པ་གཅིག་མ་རེད་རོ། ཕྱི་རོལ་པ་དེ་ལ་སྔོན་མ་མང་པོ་འདུག་བ། འགྲོ་བ་ཀུན་སྤྲུལ་པ་ལྟ་བུར་ཤེས་པར་བྱས་ནས་ཁྲོ་བ་མི་རིགས་པ་ཟེར། འགྲོ་བ་ཀུན་སྤྲུལ་པ་ལྟ་བུ་ཟེར་ལབ་འོང་དུས། ད་ཅིག་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དང་བློ་ལ་བརྟེན་བསྡད་པ་ཟེར་ལབ་པ་རེད། སྤྲུལ་པ་ཟེར་ལབ་འོང་དུས་ག་རེ་ཟེར་ན་མིག་ལྟ་འོང་དུས་སོ་སྐྱེ་ལ་མ་བརྟེན་པ་འདྲ་བོ་ཅིག་ཡོད་རེད་དེ། རྩ་ན་བློ་ལ་བརྟེན་ཏེ་ཡོད་རེད་ཟེར་ཡ་ཅིག་ལབ་ཡོད་རེད། ད་ལྟ་དཔེར་ན་འདི་འདྲས་ཀྱི་རོ་ངེད་ཚོ་སྤྲུལ་པ་ལྟ་བུ་མཐོང་ཚུལ་དེ་ག་འདྲས་རེད་ཟེར་ན་ཨེ་འདྲས་ཀྱི་མཐོང་དགོས་རེད། ད་ལྟ་ཅ་ལག་དེ་ཚོ་ཕར་མཐོང་ཡོང་དུས་ངེད་ཚོ་ཅ་ལག་དེ་སྙིང་རྗེ་པོ་ཞེ་པོ་ཅིག་འདུག་བསམ། ཨ་ནི་ཅིག་ཞེ་པོ་ཅིག་སྙིང་རྗེ་པོ་འདུག་བསམ་བསམ་འདྲ་བོ་ཅིག་མཐོང་བ་ཡིན་ན། རོ་དང་པོ་མཐོང་ཡོང་དུས། རང་བཞིན་གྱིས་གྲུབ་པ་རང་ངོས་ནས་གྲུབ་པ་ཡུལ་ཁོ་རང་ངོས་ནས་སྙིང་རྗེ་པོ་ཞེ་པོ་འདུག་དེ་ད་སྤུས་དག་ཞེ་པོ་ཅིག་འདུག་ལབ་པ་ཡིན་ན། མི་གཅིག་དེ་ཨའོ་དེ་འདྲས་ཟེར་གྱི་འདུག་ཨེ་དེ་ལ་ཡག་པོ་ཟེར་གྱི་མི་འདུག་ཨ་དེ་ད་ག་ཟེ་རེད་མི་འདུག་ཁྱོད་རང་འཁྲུལ་དུ་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་དེ་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་ཕར་མཐོང་དེ་ཅོག་དེ་མིག་འཕྲུལ་སོགས་དེ་ཆགས་འགྲོ་གི་ཡོད་ར། ཡང་བློ་འགྱུར་བ་འགྲོ་གི་ཡོད། ངེད་ཚོ་གི་མན་ཅན་ཟེར་ཡ་དེ་ཨ་མདོ་དགེ་འདུན་ཆོས་འཕེལ་ཟེར་བ་དེ་དེ་འདྲས་ཅིག་རེད་ལབ། ཁོ་གི་དཔེ་ཅིག་བཞག་ཡོད་རེད། སྤྲུལ་པ་ལྟ་བུ་སྒྱུ་མ་ལྟ་བུའི་མཐོང་ཚུལ་སུ་ངེད་ཚོ་གི་ག་འདྲ་ཅན་མི་སྐྱེ་གེ་ཟེར་ལབ་རེད། ལུག་ཅིག་ཁྲིད་ནས་འགྲོ་འགྲོ་གི་ཡིན་ན་ཟེར། ལུག་ཅིག་ཁྲིད་ནས་འགྲོ་འགྲོ་གི་ཡོང་བ་ཡིན་ན། ཨ་ནི་ཁོ་རང་གི་དང་པོ་ལུག་ཡིན་དྲན་དུ་ཡོད་རེད་ཟེར། ལུག་ཡིན་དྲན་དུ་ཡོད་རེད། མར་ཙམ་སླེབས་ཟེར་དུས་མི་གཅིག་ཐུག་ཅིག་ཡ་ཁྱི་ཅིག་ཁྲིད་འདུག་ག་རེ་ཡིན་ད་ཁྱོད་ཁྱི་དེ་ག་རེ་བྱེད་ཡ་ཡིན་ཟེར་ལབ་པ་ཡིན་ན། ཁྱོད་ག་ཡོད་རེད། ངས་ལུག་ཁྲིད་དུས་དུ་ཁོས་ཁྱི་ཁྲིད་འདུག་ལབ་ན་ང་ལ་ཀྱག་ཀྱག་ལབ་འདུག་དྲན་གི་རེད་ཟེར་ལབ་མི་དང་པོ་དེ་ལ། དེ་ནས་མར་ཙམ་འགྲོ་འགྲོ་དུས་མི་གཉིས་པ་ཐུག་པ་ཡིན་ན། ཡ་ཁྱི་ཅིག་ཁྲིད་འདུག་ད་ག་རེ་བྱེད་ཡ་ཡིན་ད་ཁྱི་དེ་ལབ་པ་ཡིན་ན། ད་ཁོ་ག་རེ་ཡིན་ན་ཟེར་དོགས་པ་དེ་ཟ་གི་རེད་ཟེར་ལབ་རེད་དེ། ག་རེ་ཡིན་ན་ད་ངས་ཁྲིད་དེ་རྒྱུ་ཅིག་ལྟ་གི་རེད་ཟེར་ལབ། ཁོ་ག་རེ་ཟེར་ད་དེ་ལུག་དེ་ལ་ཅིག་ལྟ། དེ་ཁྱི་རེད་མི་འདུག་ཁྱད་མཚར་མི་གཉིས་ཀྱི་ཁྱི་རེད་འདུག་ལབ། ད་ག་རེ་ཡིན་ན་དྲན། ཁོ་དོགས་པ་ཅིག་ཟ་གི་རེད་ཟེར་ལ། དེ་ནས་མར་འགྲོ་སོང་ན། མི་གསུམ་པ་ཅིག་ཐུག་སོང་ན། ཁྱེད་ཀྱིས་བྲིས་དང་ད་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ཁོ་ད་རུང་ལོག་དེ་བླུགས་ནས་བྲོས་འགྲོ་གི་རེད་ཟེར་ལབ་རེད། ལོག་དེ་འགྲིག་གི་མ་རེད་ཟེར་ལབ་རེད། ག་རེ་ཟེར་བ་ཡིན་ན་སྤྲུལ་པ་ལྟ་བུ་ཟེར་དུས་ཕར་ཕྱོགས་ལ་མཐོང་བ་དེ་གང་མཐོང་བ་དེ་ད་ག་རང་མ་རེད་ཟེར། ད་གང་ལྟར་གང་མཐོང་བ་དེ་ད་ག་རང་མ་རེད་ཟེར། ང་ཚོ་གི་འདི་གཙོ་བོ་ད་དེ་ལབ་དུས་ཕན་ཐོགས་ག་ཡོད་རེད་ཟེར་བ་ཡིན་ན། ཅ་ལག་ཁ་ཤས་ལ་ཆགས་ཞེན་ཞེ་པོ་ཅིག་སྐྱེས་ཅིག་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་འདི་མེད་ན་མེད་ཐབས་མི་འདུག་བསམ་དེ་ཡང་གི་ཡོད་མ་རེད། སོ་སོ་བློ་ཡིས་བཟོ་བསྡད་ཡོད་རེད། མང་པོ་ཅིག་བློ་ཡིས་བཟོ་བསྡད་ཡོད་རེད། ད་གིན་ལོག་དེ་ཁྱི་ཟུག་སོང་། ཁོ་རང་ཁོ་རང་ལུག་གི་ལོག་དེ་ཁྱི་ཟུག་སོང་། ཁོ་རང་ཁོ་རང་ཟུག་སོང་། རེད་བ་ཡ། དང་པོ་ལོག་དེ་རེད་བ། ཡིན་ན་མི་གཅིག་གིས་ལབ་གཉིས་ལབ་དུས་ཁོ་ཁྱི་ཟུག་སོང་། འོ་དེ་ནང་བཞིན་ཅ་ལག་དང་རྩ་ཆེ་བ་ཡང་ཞེ་པོ་ཅིག་སྐྱེ་གི་ཡོད་མ་རེད། ཆགས་པ་ཤུགས་ཆེ་འགྲོ་གི་ཡོད་རེད། དེ་ལ་ཀོན་ཊོལ་བྱེད་དགོས་ཡོད་རེད། ཨ་ནི་ཕར་ཕྱོགས་དེ་ཅིག་མི་ཁ་ཤས་ལ་མི་དེ་ང་མི་དེ་མཐོང་ཡོང་དུས་ཁོ་རང་ཁོང་ཁྲོ་ལངས་འོང་འདུག་ང་མི་དེ་མཐོང་འོང་དུས་ཁོ་རང་ཞེན་པ་ལོག་འགྲོ་འདུག་ཟེར་ལབ་མི་དེ། འོ་དེ་སོ་སོ་གིས་བཟོ་བསྡད་ཡོད་རེད། ཕར་ཕྱོགས་མི་དེ་དེ་འདྲའི་གི་སྡུག་ཅག་ཟེར་གྱི་ཡོད་མ་རེད། སོ་སོ་གི་ཁོང་ཁྲོ་དང་ཅིག་སོ་སོ་གི་ང་རྒྱལ་ཟེར་དགོས་ན་ག་རེ་ཡོད་ན་དེ་ཚོ་མར་ཀོན་ཊོལ་བྱེད་དགོས་ཡོད་རེད། ཕར་ཕྱོགས་མི་དེ་མཐོང་ཡོང་དུས་ཞེ་པོ་ཅིག་ཞེན་པ་ལོག་འགྲོ་ཡ་ཟེར་གྱི་ཡོད་མ་རེད། འོ་དེ་ཚོ་རེད་ལ་སོགས་པ་ད། སྒྱུ་མ་ལྟ་བུའི་མཐོང་ཚུལ་ཟེར་དེ་ལབ་པ་རེད། སྒྱུ་མ་ལྟ་བུའི་མཐོང་ཚུལ་ཟེར་དུས་སོ་སོ་གི་མིག་གིས་མཐོང་བ་དེ་ད་ག་རང་རེད་ཡོད་མ་རེད། སོ་སོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་མ་ས་ལ་ཞེ་པོ་བརྒྱབ་བསྡད་ཀྱི་ཡོད་རེད། དེ་ཏོག་ཙམ་མར་ཉུང་རུ་གཏོང་དགོས་ཡོད་རེད། དེ་གཅིག་ད་འདི་ལ་ཞེ་པོ་ཞུ་རྒྱུ་མི་འདུག་རོ། འདི་ལ་དང་པོ་ལ་གཉིས་ཡིན་ཟེར། འདི་ལ་ད་འགོག་པ་གནང་རོགས་གནང་། ཨོ་ཡ་ཡ། དགོན་པ་འགྲོ་ཡ་ཡིན། ཡ་ཡ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དེའི་འོག་དེ་ནས་འདི་རེད་འདུག་ང་ཚོ་ག་རེ་ཟེར་ན། གཙོ་བོའི་རྣལ་འབྱོར་རང་དབང་དུ་སྤྱད་པ་དགག་པ་དང་། ཤེས་རིག་གི་སྐྱེས་བུ་ཡུལ་ལ་རང་དབང་དུ་ལོངས་སྤྱོད་པ་དགག་པའོ་ཟེར་དུས་ད་དེ་ཕྱི་རོལ་པའི་གི་གང་ཟག་གི་བདག་འདོད་ཚུལ་གྱིས་བཤད་ཡོད་རེད། ད་འདིའི་ས་བཅད་དེ་ལ་ད་འདིའི་འོག་དེ་བ་ཏོག་ཙམ་འགྲོ་དགོས་པ་འདི་ཁག་པོ་ཏོག་ཙམ་ཡོད་རེད། ད་དེ་གཙོ་བོ་ཞེས་བྱ་གང་འདོད་དང་། བདག་གིས་བརྟགས་པ་གང་ཡིན་པ། དེ་ཉིད་བདག་གི་འཇུག་བྱ་ཞེས། ཆེད་དུ་བསམས་ཤིང་འབྱུང་བ་མེད། མ་སྐྱེས་པ་ནི་དེ་མེད་ན། དེ་ཚེ་སྐྱེ་བར་འདོད་པ་གང་། ད་དེ་ཧ་ལམ་ཕྱི་རོལ་པའི་འདོད་པ་དེ་ལ་ཤེས་མ་ཤེས་ཞེ་དྲག་མི་འདུག་སྟེ། ཕྱི་རོལ་པའི་གི་འདོད་པ་དེ་ཤེས་བསྡད་ཡོད་རེད། ཕྱི་རོལ་པའི་འདོད་པ་བཀག་ཡོད་རེད། ཕྱི་རོལ་པའི་གི་གཙོ་བོ་ཟེར་བ་སྤྱི་གཙོ་བོ་ཟེར་བ་ཅིག་ཡོད་རེད་ལ། གང་ཟག་གི་བདག་ཟེར་བ་ཅིག་ཡོད་རེད་ལ། འདི་སུ་གཅིག་ལ་མ་བསྡད་པ་དེ་འདྲ་ཅིག་ཡོད་རེད་ལ། ད་དེ་ལ་བརྟེན་ནས་ཨ་ནི་ཡོང་བསྡད་ཡོད་རེད། ཁྱོད་རང་གིས་ཆོས་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་རེད་ལབ་འདུག་ཟེར། ག་རེ་ཟེར་ན་ད་གིན་མི་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། དེ་འདོད་ཆགས་ཞེ་སྡང་གཏི་མུག་གིས་དབང་བསྒྱུར་བྱེད་དུས་འདོད་ཆགས་ཞེ་སྡང་གཏི་མུག་དེ་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་རེད། དངོས་པོ་གང་ག་རྒྱུ་ལ་བརྟེན་ནས་སྐྱེ་གི་རེད་ཟེར་ལབ་རོགས། ད་གིན་ཕྱི་རོལ་པའི་དེ་མ་རེད་ཟེར། གཙོ་བོ་ཟེར་བ་གཅིག་དང་བདག་ཟེར་བ་དེ་ཚོ་རྟག་པ་རེད་ཟེར། ཁོ་རང་རྒྱུ་ལ་བརྟེན་ནས་སྐྱེ་གི་མ་རེད་ཟེར་ལབ་ཡོད་རེད། ད་དེ་ཕར་བཀག་ཡོད་རེད། དེ་ཞུ་ཞུ་ཅེས་དེ། ཕལ་ཆེར་ཕྱི་རོལ་པའི་གི་ལྟ་བ་མཁྲེགས་པོ་མང་པོ་ཞེ་པོ་ཅིག་ལབ་དེ་རེད། འདི་བཞག་བཞག་ཡིན། སྐད་སོགས་དེ་ནས་མར་ཅིག་ཀློག་འདི་མ་ལོས། དུས་མིན་སྙིང་སྟོབས་གསུམ་ཆ་མཉམ་པ་ལ་མཚན་ཉིད་ལྔ་ལྡན་གྱི་གཙོ་བོ་དང་། དེས་རྣམ་འགྱུར་གྱིས་བསྡུས་པའི་གནོད་པ་སོགས་རང་དབང་དུ་བསྐྱེད་དོ་ཞེས་བྱ་བར་གང་འདོད་པ་དང་། ཤེས་རིག་གི་སྐྱེས་བུ་ལ་བདག་ཅེས་བཏགས་ནས་ཡུལ་ལ་རང་དབང་དུ་ལོངས་སྤྱོད་པར་བརྟགས་པ་གང་ཡིན་པ་དེ་མི་རིགས་པར་ཐལ། བདག་དང་གཙོ་བོའི་དེ་ཉིད་བདག་ཉིད་རང་དབང་དུ་ཡུལ་མྱོང་བ་དང་རྣམ་འགྱུར་སྐྱེད་ཆེད་དུ་འབྱུང་བར་བྱ་ཞེས་ཆེད་དུ་བསམ་ཞིང་འབྱུང་བ་མེད་ལ་བྱ་བ་བྱེད་མི་ནུས་པའི་རི་བོང་གི་རྭ་དང་མཚུངས་པའི་ཕྱིར། འབྲས་བུ་སྐྱེད་པ་དེའི་ཚེ། གཙོ་བོ་དེ་ལས་འབྲས་བུ་སྐྱེ་བར་འདོད་པ་གང་ཡིན་པ་དེ་མི་རིགས་པར་ཐལ། གཙོ་བོ་དེ་ཉིད་མ་སྐྱེས་པའི་ཕྱིར་ཁྱབ་པར་ཐལ། རང་ཉིད་མ་སྐྱེས་པར་ན་འབྲས་བུ་སྐྱེད་པ་དེ་མེད་ན་སྟེ། མེད་པས་ཁྱབ་པའི་ཕྱིར་རོ། གཉིས་པ། ཨ་ཡ། ཤེས། དེ་རེད་ཤག་ད་ག་རེ་ཟེར་ན། གཙོ་བོ་ལ་བརྟེན་ནས་སྐྱེ་གི་ཡོད་རེད། གཙོ་བོ་རྟག་པ་རེད་ཟེར་ལབ་པ་རེད། ད་དེ་ག་རེ་ཟེར་ན། ནང་པ་སངས་རྒྱས་པས་དེ་འགྲིག་མ་རེད། གཙོ་བོ་རྟག་པ་ཡིན་ན་རྟག་པ་ལ་རྟག་པ་ལས་འབྲས་བུ་སྐྱེ་བ་ཡོད་མ་རེད་ཟེར་དེ་འདྲ་ཅིག་ལབ་པ་རེད། ད་དེ། ད་དེ་ལབ་རེད། དེ་ལ་ཡང་ཡུལ་ལ་རྟག་ཏུ་གཡེང་གྱུར་པ། འགག་པར་འགྱུར་བའང་མ་ཡིན་ནོ། ཡང་དེ་འདྲའི་ཅིག་ལབ་རེད། ད་ག་རེ་ཟེར་ན། རྟག་པ་ཟེར་བ་དེ་ལ་ཡུལ་ག་དུས་ཡིན་ན་རྟག་བསྡད་ཆོག་གི། དེ་ཕར་འགག་ཡག་ཡོད་མ་རེད། དེ་ཚུར་སྐྱེ་ཡག་ཡོད་མ་རེད་ཟེར་ཡག་གི་རེད། གྲོ་ཁ་ཅིག་ཀློག་ཤོག་དེ་ལག་མི་ད་ཁྱེད་རང་པའི་འདུག་པ་རེད་ཤག་དེ་བཞག་ཤག་འདི་ཤེས་རིག་འདི་འདྲ་བ། ཤེས་རིག་གི་སྐྱེ་བོ་དེ་ཡུལ་ལ་ལོངས་མི་སྤྱོད་པས་དུས་ཅན་གྱིས་འགག་པར་འགྱུར་བ་མ་ཡིན་ནོ། དེ་མ་ཡིན་པར་ཐལ། མ་ཡིན་ནོ། མ་ཡིན་ནོ་སྟེ། མ་ཡིན་ནོ་སྟེ། མ་ཡིན་པར་ཐལ། ཡུལ་ལོངས་སྤྱོད་པའི་རྟགས་དངོས་སུ་ཁས་བླངས་པ་གང་ཞིག་དེ་ཡིན་ན་ཡུལ་ལ་རྟག་ཏུ་གཡེང་བར་འགྱུར་བས་ཏེ། ཡུལ་མི་ཟིན་པས་དུས་མི་ཟིན་པའི་ཕྱིར་རོ། གཉིས་པ་རིག་པ་ཅན་པའི་བདག་རང་དབང་ཅན་དག་པ་ལ་གསུམ། རྟག་པ་རྟག་པའི། འགྲིག་སོང་། ད་དེ་རེད་ཤག་དེ། ཕྱི་རོལ་པའི་གི་བདག་དེ་ལ་དབང་ཕྱུག་རྟག་པ་བཀག་པ་ཟེར་ཡག་སྐྱོར་དེ་ཆོས་གོ་མི་འདུག་རིག་པ་ཅན་པ་སོགས་གཟུགས་ཅན་དངོས་སུ་འདོད་པ་དེའི་གནོད་པ་སོགས་བཅུག་པ། ཅི་སྟེ་བདག་དེ་རྟག་ན་ནི། མཁའ་བཞིན་བྱེད་པ་མེད་པར་རོ། བདག་ཟེར་བ་དེ་རྟག་པ་ཡིན་ན་ནམ་མཁའ་ནང་བཞིན་འགྱུར་བ་མེད་ཀྱོག་ཅིག་བསྡད་ཀྱི་རེད། ཨ་ཡ། ཨ་མ་འཆི་མེད་ཀྱིས་ཀློག་ཤོག་ཅི་སྟེ་ཟེར་བ་དེ་ནས་མར་ཀློག་ཤོག་ཕྱི་རོལ་པའི་འདོད་པ་རེད་ཤག་དེ་ཚོ། གཉིས་པ་ནས་རེད་བ་རྒན་ལགས། ཨོ། གཉིས་པ། ཨོ་དེ་ནས་ཀློག་ཤོག་རིག་པ་ཅན་པའི་བདག་རང་དབང་ཅན་དགག་པ་ལ་གསུམ། རྟག་པའི་འབྲས་བུ་སྐྱེ་བ་མི་འཐད་པ་དང་། རྐྱེན་ལ་ལྟོས་པ་མི་འཐད་པ་དང་། རྐྱེན་དང་འབྲེལ་བ་མེད་པའོ། དང་པོ། རྟག་པའི་འབྲས་བུ་སྐྱེ་བ་ནི་མི་འཐད་པ་ནི། རིག་པ་ཅན་ལ་བདག་གཟུགས་ཅན་དང་། རྟག་དངོས་སུ་འདོད་ཅིང་། དེས་གནོད་པ་སོགས་སྐྱེད་པར་འདོད་དོ་ས་ཀུ་རྒན་ལགས་དོན་དུ་ཀློག་ར། ཨོ་ག་ལས་སུ་ད་ང་། དེས་གནོད་པ་སོགས་སྐྱེད་པར་འདོད་དོ་ས། ཨོ། ཨ་ནི་ཅི་སྟེ་བདག་རྟག་ན་ནི་འདི་མགྱོགས་རེད་རྒན་ལགས། ཨོ། ཤོག་ཤོག་ཕྱི་རོལ་པའི་འདོད་པ་རེད་ཤག་ལགས་སོ་ལགས་སོ། མཁའ་བཞིན་བྱེད་པ་མེད་པར་མངོན། ཅི་སྟེ་བདག་དེ་རྟག་དང་དངོས་ཡིན་ན་ནི་འདུས་མ་བྱས་པ་གི་ནམ་མཁའ་བཞིན་དུ་འབྲས་བུ་སྐྱེད་པའི་བྱེད་པ་མེད་པར་མངོན་ཞེན་གསལ་བར་མཐོང་ལོ་ས། གཉིས་པ། རྐྱེན་ལ་ལྟོས་པ་མི་འཐད་པ་ནི་རང་གི་ངོ་བོ་རྟག་ཀྱང་རྐྱེན་དང་འཕྲད་ནས་འབྲས་བུ་སྐྱེད་ཅེ་ན། རྐྱེན་རྣམས་གཞན་དང་འཕྲད་ན་ཡང་འགྱུར་བ་མེད་ལ་ཅིའི་ཕྱིར་ཡོད། བྱས་པའི་ཚེ་ཡང་མངོན་ཤེས་ན། བྱས་པས་དེ་ལ་ཅི་ཞིག་བྱེད། ཨོ་ཡ། ལགས་སོ་ལགས་སོ་ཞུ། ད་དེ་ཕྱི་རོལ་པའི་གི་འདོད་པ་ཁྲག་ཐག་ཁྱུག་འདུག་དེ་ཕེ་ཏེ་མ་ཅིག་ཀློག་ཤོག་ཞག་ཞིག་འདི་གི་ཚོ་འགྲེལ་བཤད་རྒྱག་མི། རྟག་པ་རྐྱེན་དང་འཕྲད་པ་མི་སྲིད་ཅིང་། གཙོ་བོ་རྩོལ་བ་ལ་སོགས་པའི་རྐྱེན་རྣམས་གཞན་དང་འཕྲད་ན་ཡང་། རྐྱེན་གྱིས་དེ་ལ་ཅི་བྱར་ཡོད། ཅུང་ཟད་ཀྱང་བྱར་མེད་པར་ཐལ། བདག་དེ་འགྱུར་པ་མེད་པའི་ཕྱིར། ཁྱབ་པར་ཐལ། རྐྱེན་གྱིས་འཕེན་པ་བྱས་པའི་ཚེ་ཡང་བདག་དེ་འབྲས་བུ་མི་སྐྱེད་པའི་དུས་ཀྱི་སྔོན་གྱི་རང་བཞིན་ལས་མ་འདས་པར་གང་ཞིག་དེ་ལས་མ་འདས་ན་འཕེན་པ་བྱས་པས་བདག་དེ་ལ་ཅི་ཞིག་བྱེད་དེ། ཁྱད་པར་ཅུང་ཟད་ཀྱང་མི་བྱེད་པའི་ཕྱིར་རོ། གསུམ་པ་རྐྱེན་དང་འབྲེལ་བ་མེད་པ་ནི། ངོ་བོ་འགྱུར་བའི་འཕེན་པར་མི་བྱེད་ཀྱང་འཕེན་པ་དོན་གཞན་བྱེད་དོ་ཞེ་ན་དེ་ཡང་མི་འཐད་པར་ཐལ། ཤོག་ཤོག་དེ་ནས་མ། ཨ་ལས། དེ་ཡི་བྱེད་པ་འདི་ཡིན་ཞེས་འབྲེལ་པར་འགྱུར་བ་གང་ཡིན་གང་ཞིག་ཡོད། བདག་དེའི་འབྲས་བུ་སྐྱེད་པའི་བྱེད་པ་འཕེན་པ་དོན་གཞན་འདི་ཡིན་ཞེས་བདག་དང་འབྲེལ་བར་འགྱུར་བ་གང་ཞིག་ཡོད། བདག་གཅིག་དང་དེ་བྱུང་གི་འབྲེལ་བ་གང་ཡང་མེད་པའི་ཕྱིར་རོ། ཨོ་ཡ། ད་དེ་ཕྱི་རོལ་པའི་གི་འདོད་པ་རེད། ད་ང་ཚོ་དེ་ཞིབ་ཞིབ་ལྟ་མ་ལྟ་དེ་འདྲ་རེད། ཕྱི་རོལ་པ་བྱེད་དགོས་ཡ་ཕྱི་རོལ་པའི་ཡ་ད་ང་ཚོ། རྩེད་མོ་ད་འདི་རྩོད་པ་རྒྱག་ཡ་རེད། ད་འདི་ལྟ་གྲུབ་སྐོར་ལ་ཡིན་ན་ཡང་ད་ངས་ཚོ་དེ་ནས་མ་བཞག་བཞག་འགྲོ་བ་ཀུན་སྤྲོས་པ་ལྟ་བུ་ཤེས་པ་ཞེས་ནི་ཁྲོ་བར་མི་རིགས་པ་ཟེར་བ་ད་ད་གིན་དེ་ལ་ཡིན་པ་ད་དེ་ཧ་གོ་དགོས་རེད་བ། ངས་ཚོ་ད་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་གཙོ་བོ་སྤྲོས་པ་ལྟ་བུ་ཟེར་བ་དེ་སྟོང་ཉིད་སྐད་ཆ་བཤད་ཡོད་རེད། སྟོང་ཉིད་ཟེར་ལབ་དེ་ནོ་ངས་ཚོ་དེ་སྐད་ཆ་བཤད་ཡོང་ཡོད་རེད། རང་བཞིན་གྱིས་མ་གྲུབ་པ་ཟེར་བ་དེ་སྐད་ཆ་བཤད་ཡོད་རེད། ད་དེ་ག་འདྲས་ལབ་འདུག་ཟེར་ན། འགྲོ་བ་ཐམས་ཅད་སྤྲོས་པ་ལྟ་བུ་རེད་བསམ་བློ་གཏོང་ནས་ཨ་ནི་ཁོང་ཁྲོ་ལངས་ཡ་ཡོད་མ་རེད་ཟེར་བ། ཁོང་ཁྲོ་དེ་ལ་ཁོང་ཁྲོ་བྱེད་དུས་འགྲོ་བ་ཐམས་ཅད་སྤྲོས་པ་ལྟ་བུ་རེད་བསམ། ག་འདྲས་རེད་ཟེར་བ་ཡིན་ན། དེ་ལྟར་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། དེ་ལྟར་ཤེས་ན་སྤྲོས་ལྟ་བུའི། དངོས་པོ་ཀུན་ལ་ཁྲོ་མི་འགྱུར། དེ་ཅི་ཡོང་དུས། སྟབས་བདེ་འོང་དོ། དེ་ལྟར་བས་ན་ཟེར་བ། ཐམས་ཅད་གཞན་གྱི་དབང་ཟེར་དུས། གང་ག་དེ་ལ་རང་དབང་ཡོད་མ་རེད། གཞན་དབང་རེད། ཀྱི་ཡོད། གང་ག་དེ་ལ་depend on others ཟེར་ཡ་ཅོ་གཞན་དག་ལ་བརྟེན་ཏེ་ཡོད་རེད། ཐམས་ཅད་དེ་ལ་རོ། ད་དེའི་རིང་དུ་ད་གིན་མོ་ཊ་སྐོར་ལ་དེ། ཁོང་ཁྲོ་ལངས་འགྲོ་མཁན་དེ་ཁོང་མགོ་བསྡམས་ནས་ཁོང་ཁྲོ་ལངས་རོ། ཁོ་དེ་ལ་བརྟེན་ནས་རྐྱེན་གཞན་གཅིག་ལ་བརྟེན་ནས་ཁོང་ཁྲོ་ལངས་རོ། འོ་དེ་ནང་བཞིན་གྱི་གཞན་གཅིག་ལ་བརྟེན་ནས་ཡོང་ཡོད་རོ། རང་དབང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཕར་ཕྱོགས་མི་དེ་གིས་སོ་སོ་ལ་ཁོང་ཁྲོ་སློང་འདུག་ན་ད་ཁོ་རང་རྐྱེན་འདོད་ཆགས་ཞེ་སྡང་གཏི་མུག་ག་རེ་ཡིན་ན་ཅིག་རེད། ད་རང་དབང་ཡོད་མ་རེད་བསམ་དགོས་རེད། དེ་ཡི་དབང་གིས་དེ་དབང་མེད་ཟེར་ལབ་འོང་དུས། དེ་ཡི་དབང་གིས་ཟེར་དུས་ད་འགྲོ་བ་ཐམས་ཅད་གཞན་དབང་རེད་ཟེར་ལབ་འོང་དུས། དེ་ཡི་ཟེར་བ་དེ་གཞན་ལ་སྦྱར་ཡོད་རོ། གཞན་གྱི་དབང་གིས་ཨ་ནི་འདོད་ཆགས་ཞེ་སྡང་ཕར་ཕྱོགས་ཀྱི་མི་དེ་ལ་དེ་རང་དབང་ཡོད་མ་རེད་ད། ག་རེ་ཟེར་ན། གཞན་དབང་གིས་རང་དབང་མེད་པ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཕར་ཕྱོགས་མི་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། ག་རེ་ཟེར་ན་དེ་གཞན་དག་ཅིག་གི་དབང་དུ་འགྲོ་བསྡད་ཡོད་རེད། དེ་འགྲོ་བསྡད་པ་ཡིན་ཙང་ཨ་ནི་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། ད་ངས་ཚོ་འདི་འདྲ་བོ་མེད། མཚམས་མཚམས་ལ། མིའི་དབང་ཆ་ཆེ་འདྲ་བོ་དེ་འདྲས་ཀྱི་ཅིག་མངགས་བྱས་ནས། ཨ་ནི་ང་ཚོ་ལ་ཚིག་སྡུག་ཅག་དེ་འདྲས་བེད་སྤྱོད་གཏོང་བྱས་ནས་དེ་འདྲས་བྱེད་ཡ་ཡོད། དེ་འདྲས་བྱེད་འོང་ན་ཡ་ད་ཁོ་རང་ད་དེ་འདྲས་དེ་འདྲས་རེད། མིས་མངགས་བྱ་ཆོག་རེད་ཡོང་རེད། ཁོ་རང་ལ་དབང་ཆ་ཟེར་གྱི་ཡོད་མ་རེད། ཁོ་ཁོང་ཁྲོ་ལངས་ཡ་ཟེར་གྱི་དངོས་གནས་གཙོ་བོ་ཐུག་ས་དེ་ཁོ་ཅིག་ཅིག་ཅིག་རེད་ད་ཟེར་ལབ་ཡ་ཡོད། འོ་དེའི་ཚོགས་རུ་ལབ་ཡོད་རེད། ང་ཚོ་ནམ་རྒྱུན་དམངས་ཁྲོད་ནང་ལ་སྐད་ཆ་དེ་འདྲས་ལབ་ཡོད། ཁོ་ཅིག་ཅིག་ཅིག་བྱས་ད་ཅིག་ཅིག་ཅིག་བྱས་སོང་ལབ་ཡ་ད་གཉིས་གཉིས་གཉིས་ལབ། ཡིན་ན་ཁོ་ད་ཟེར་མིའི་ཁ་ལ་འཇོག་བསྡད་ཆོག་རེད། ཁོ་རང་ལ་གལ་ཁོ་ཡོད་མ་རེད། ཅིག་ཅིག་ཅིག་གིས་བྱས་འདུག་རེད། གཙོ་བོ་ཐུག་ས་ཁོ་ལ་ཐུག་བསྡད་ཡོད་རེད་ལབ་ཡ་ཅིག་ཡོད། འོ་འདི་སོགས་འདྲ་ལབ་བསྡད་ཡོད་རོ། ད་ལྟ་རྒྱལ་ཁབ་དེ་ཚོ་དམག་རྒྱག་དུས་དེ་འདྲ་རྒྱག་འདུག་གཅིག་གཅིག་སྦུག་དེ་བར་བསྡད་བྱས་ན་ཨ་ནི་ཆུང་ཆུང་དེ་ཚོ་དམག་ཤི་མ་ཤི་རྒྱག་བཅུག་འདུག་ཕར་ཕྱོགས་དེ་བར་མེ་མདའ་འདྲ་བོ་སྤྲད། ཨ་ནི་གཅིག་མཚོན་ཆ་འདྲ་བོ་སྤྲད། རོགས་པ་འདྲ་བོ་གཅིག་དམག་ཤི་མ་ཤི་རྒྱག་བཅུག་འདུག་འོ་དེ་སོགས་འདྲ་ལབ་རང་ཡོད་མ་རེད་ཟེར་ལབ་ད་ག་ག་དེ་ཡི་དབང་གིས་དེ་དབང་མེད་ཟེར། དེ་ལྟར་ཤེས་ན་ཟེར། དེ་འདྲའི་གི་གནས་སྟངས་ཀྱི་ཧ་གོ་བ་ཡིན་ན། ཨ་ནི་སྤྲོས་པ་ལྟ་བུ་ཟེར་བ་དེ་ཧ་གོ་གི་ཡོད་རེད། གང་ག་དེ་ལ་གཞན་དབང་ཡིན་པ་དེ་ཧ་གོ་བ་ཡིན་ན་ཨ་ནི་སྤྲོས་པ་ལྟ་བུ་མེ་ཇིག་ལྟ་བུ་ཡིན་པ་དེ་ཧ་གོ་གི་ཡོད་རེད། དངོས་པོ་ཀུན་ལ་ཁྲོ་མི་འགྱུར། དངོས་པོ་ཐམས་ཅད་ལ་ཨ་ནི་ཁོང་ཁྲོ་ལངས་གི་མ་རེད། དངོས་པོ་ཐམས་ཅད་ལ་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན་ཡོད་མ་རེད། གང་ག་དེ་ལ་གཞན་ལ་བརྟེན་ཏེ་འདུག་ཟེར། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁོང་ཁྲོ་ལངས་ཡ་ཟེར་གྱི་ཡོད་མ་རེད་ཟེར་བ། ད་སྐད་སོགས་ཀྱི་སྐད་སོགས་ཀྱི་སྐྱོ། ལོ། ང་ཚོ་དེ་རིང་མི་ཉུང་ཉུང་དེ་ལྟར་འབྲས་བུ་བསྐྱེད་པའི་བྱ་བ་ཐམས་ཅད་གཞན་གྱི་དབང་ཅན་ཡིན་ལ། རྐྱེན་དེ་རྣམས་ཀྱང་རྒྱུ་རྐྱེན་སྔ་མ་སྔ་མ་དེ་ཡི་དབང་གིས་འབྱུང་བས་འབྲས་བུ་དེ་འབྱུང་མི་འབྱུང་གི་དབང་མེད་པ་སྒྱུ་མ་དང་སྤྲུལ་པ་ལྟ་བུའོ། དངོས་པོ་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བཞིན་དུ་བྱ་བ་བྱེད་པ་དེ་ལྟར་ཤེས་ནས། སྤྲུལ་པ་ལྟ་བུའི་དངོས་པོ་ཀུན་ལ་ཁྲོ་བར་མི་འགྱུར་བས། ཉོན་མོངས་ཀྱི་ས་བོན་འཇོམས་པའི་རྟེན་འབྱུང་རང་བཞིན་མེད་པ་རྟོགས་པ་ལ་བསླབ་པར་བྱའོ། ཨོ་དེ་རེད། ད་དེ་ཏི་ས་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་ད་དེ་ལ། ད་དེ་རེད་འདུག་དེ་ལྟར་འབྲས་བུ་བསྐྱེད་པའི་གི་བྱ་བ་ཐམས་ཅད་ད་ཁོ་ག་རེ་ཟེར་ན། ང་ཚོ་འབྲས་བུ་ཟེར་དུས་ད་རྒྱུ་དང་འབྲས་བུ་ཟེར་བ་དེ་དེ་རེད་བ། ཁོང་ཁྲོ་ཡིན་ན་རེད། འདོད་ཆགས་ཞེ་སྡང་གཏི་མུག་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན། ཡག་ག་ཡིན་ན་རེད། སྡུག་ག་ཡིན་ན་རེད། འབྲས་བུ་བསྐྱེད་པའི་གི་བྱ་བ་ཐམས་ཅད་གཞན་གྱི་དབང་ཅན་ཡིན་ལ། གཞན་དག་གི་དབང་དུ་འགྲོ་བསྡད་ཡོད་རེད། སོ་སོ་ལ་རང་དབང་ཟེར་གྱི་ཡོད་མ་རེད། གཞན་གྱི་དབང་ཅན་ཡིན་ལ། དེ་རྣམས་ཀྱང་། ད་གཞན་ཟེར་བ་དེ་ཡང་གཞན་གྱི་དབང་དུ་ཡིན་ཟེར་བ་གཞན་དེ་བ་དེ་ཡང་རྒྱུ་རྐྱེན་སྔ་མ་སྔ་མ་དེའི་དབང་གིས་འབྱུང་བས། ཁོ་ག་རེ་ཟེར་ན་སྔོན་མ་སྔོན་མ་ལ་བརྟེན་ནས་སྐྱེས་ཡོང་རེད་ཟེར་བ། ང་ཚོ་སྐྱེས་སྐྱེས་ཀྱི་བུ་རྒྱ་རྒྱག་འོང་ཡག་ཅིག་ཡོད། ག་རེ་ཟེར་ན་ད་མ་འཆི་རོ་འཆི་ཆགས་སོང་། དེ་འདྲས་ཀྱི་མ་གཏོགས་མེད་པ་ཆགས་ཟེར་ཡག་ཅིག་ཡོད། ང་ཚོ་ད་འགྲོ་ས་མེད་པ་ཆགས་ཟེར་ཡག་ཅིག་ཡོད། འོ་འདི་སོང་ནས་ཀྱང་ནི་སྔ་མ་སྔ་མའི་དབང་གིས་འབྱུང་བའི་འབྲས་བུ་དེ། འབྱུང་མི་འབྱུང་གི་དབང་མེད་པ། ད་ཁོ་རྒྱུ་སྔོན་ལ་སོང་ཚར་ན་འབྲས་བུ་སྨིན་ཡག་དེ་ཡིན་རེད་ཟེར་ཡག་ཅིག་ང་ཚོ་རེད་བ་ཡ། འབྲས་བུ་འོ་འདི་ལབ་ཡོད་རེད། ཨ་ནི་འབྲས་བུ་དེ་སྐྱེ་མ་སྐྱེ་གི་རང་དབང་གང་ཡོད་མ་རེད། རྒྱུ་སྔོན་ལ་སོང་ཚར་བ་ཡིན་ཙང་སྐྱེ་ཡོང་རེད་ཡོད་རེད་ཟེར། རང་དབང་མེད་པ། སྒྱུ་མ་དང་སྤྲུལ་པ་ལྟ་བུའོ། སྒྱུ་མ་ཟེར་དུས་ང་ཚོ་མིག་འཕྲུལ་གཏོང་བྱ་ཆོག་དེ་ལ་སྒྱུ་མ་ལབ་རོ། མིག་འཕྲུལ་གཏོང་བྱ་ཆོག་སྤྲུལ་པ་ཟེར་བ་ད་ལྟ་འདྲ་བོ་འདྲ་བོ་རེད། འདི་གཉིས་ལ་ཁྱད་པར་ཞེ་པོ་ཞེ་པོ་ཅིག་འགྲོ་གི་མ་རེད། ང་ཚོ་རྟ་དང་གླང་པོ་ཆེ་དེ་ཚོ་སྤྲུལ་བྱ་ཆོག་དེ་ཚོ་ལ་སྤྲུལ་པ་ལབ་རེད། སྒྱུ་མ་ལབ་རེད་རོ། འོ་འདི་ཆེ་མེ་ཇིག་དེ་ཚོ་ལ། ཨ་ནི་དངོས་པོ་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་བཞིན་དུ་བྱ་བ་བྱེད་པ། ད་དེ་རེད། ད་གལ་ཆེ་ཤོས་ཀྱི་ག་ལབ་པ་རེད་ཟེར་ན། དངོས་པོ་ཐམས་ཅད་རང་བཞིན་གྱིས་གྲུབ་པའི་གི་སྟོང་པ་རེད་ཟེར་ལབ་ཡོང་དུས། རང་ངོས་ནས་གྲུབ་པའི་གི་སྟོང་པ་རེད་ཟེར་ལབ་ཡོང་དུས་ག་འདྲ་ཅིག་ལབ་ཡོད་རེད་ཟེར་ན། ད་ང་ཚོ་ཡུལ་ཕར་ཕྱོགས་ཀྱི་མཐོང་ཡོང་དུས། སོ་སོ་གི་བློ་ལ་ཁྱོན་ནས་མ་ལྟོས་པའི་གི་ཡུལ་ཅིག་ཤར་ཡོང་གི་རེད། དེ་རང་བཞིན་གྱིས་གྲུབ་པ་ཟེར་ལབ་ཡོད་རེད། རང་བཞིན་གྱིས་གྲུབ་པ་ཟེར་ལབ་རེད། ད་རང་ངོས་ནས་གྲུབ་པ་ཟེར་བ། རང་བཞིན་གྱིས་གྲུབ་པ་ཟེར་བ། རང་གི་མཚན་ཉིད་གྲུབ་པ་ཟེར། ཐ་སྙད་དེ་འདྲའི་ཁ་ཤས་ཅིག་སྦྱར་རེད། ད་ལྟ་རང་བཞིན་གྱིས་གྲུབ་པ་ཟེར་ལབ་འདུག་ཨ་ནི་རང་ངོས་ནས་གྲུབ་པ་ཟེར་ལབ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ལབ་རེད། བདེན་པར་གྲུབ་པ་ཟེར་ལབ་རེད། དེ་འདྲའི་ཐ་སྙད་ཁ་ཤས་ཅིག་སྦྱར་རེད། ད་དེའི་ཐ་སྙད་དེ་སྦྱར་འོང་དུས་ག་འདྲ་ཅིག་རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་ག་འདྲ་ཅིག་མཐོང་ཡོད་རེད་ཟེར་ན། འདི་འདྲ་ཅིག་ལབ་ཡོད་རེད་ད། ད་རང་བཞིན་གྱིས་གྲུབ་པ་མཐོང་གི་རེད་དེ། རང་བཞིན་གྱིས་གྲུབ་པ་རེད་ཡོད་མ་རེད། རང་ངོས་ནས་གྲུབ་པ་མཐོང་གི་རེད་དེ། རང་ངོས་ནས་གྲུབ་པ་རེད་ཡོད་མ་རེད། ད་དཔེ་ཡག་ཤོས་འདྲ་བོ་དེ་འདི་འདྲ་ཅིག་རེད། ང་ཚོ་དཔེར་ན། མི་གཉིས་ཅ་ལག་ཉོ་ཆ་རྒྱག་ག་འདྲ་བོ་ཅིག་འགྲོ་བ་ཡིན་ན། མི་གཅིག་གིས་ཅ་ལག་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་ཁོ་རང་གིས་ལབ་གི་རེད། གཅིག་དེ་ད་དེ་འདྲ་དེ་འདྲ་ཅིག་རེད་མི་འདུག་དེ་ད་ཆོས་ཟེར་གྱི་འདུག་ཟེར་ལབ་གི་རེད། ག་རེ་ཟེར་ན། ཕར་ཕྱོགས་རང་བཞིན་ཁོ་རང་དངོས་པོ་ཁོ་རང་གི་རང་བཞིན་རང་ངོས་ནས་ཨོབ་ཇེཀ་སའིཌ་ལ་ཡོད་མ་རེད་ཟེར། ཡག་ག་སྡུག་ག་ཟེར་བ་དེ་གྲུབ་ཡོད་མ་རེད། སོ་སོ་བློ་ཡིས་བཟོ་བསྡད་ཡོད་རེད། གཅིག་དེ་གིས་སྡུག་ཅག་རེད་འདུག་ཟེར་ན་བློ་ཡིས་བཟོ་གི་ཡོད་རེད། གཅིག་དེ་ཡག་པོ་རེད་འདུག་ཟེར་ན་བློ་ཡིས་བཟོ་གི་ཡོད་རེད། ཁོ་རང་གི་ངོས་ནས་རང་བཞིན་གྱིས་གྲུབ་པ་ཟེར་བ་གཅིག་དང་རང་ངོས་ནས་གྲུབ་པ་ཟེར་བ་དེ་ཡོད་མ་རེད། ད་དེ་འདྲ་བོ་འདྲ་བོ་ཅིག་རེད། ང་ཚོ་ག་རེ་ཟེར་ན་འདི་བྱེད་འདུག་གཞས་འདྲ་བོ་དེ་འདྲའི་ཉན་བྱེད་འོང་དུས་ཆུང་ཆུང་སྐབས་ལ་སོ་སོ་གི་གཞས་ག་འདྲའི་ཅིག་མང་ཉན་ཡོད་པ་ཡིན་ན། ཨ་ནི་ད་ལྟ་གཞས་དེ་ཉན་འོང་དུས་སོ་སོ་ལ་སྙན་པོ་ཞིག་ཆགས་འདུག་བ། མི་གཞན་དག་ལ་དེ་སྙན་པོ་འདུག་ཅེས་ཉོན་དང་ཟེར་བ་ཡིན་ན། ཆུང་ཆུང་སྐབས་ལ་ཅིག་ཉན་མ་མྱོང་ན་ཉན་ཁོ་རང་ཉན་རོགས་བྱེད་མ་ར། ཁྱོད་ག་ཡོད་ཟེར་ལབ་རོགས། ད་ལྟ་ཉན་ནས་ཁྱོད་གར་འདུག་ཟེར་ལབ་རོགས། འོ་འདི་ག་རེ་ཟེར་ན། ཅིག་དེ་ཡུལ་ཁོ་རང་ངོས་ནས་སྙན་པོ་དང་མི་སྙན་པ་ཟེར་བ་དེ་གྲུབ་ཡོད་མ་རེད། སོ་སོ་བློ་ཡིས་བཟོ་གི་ཡོད་རེད། ད་ཁོ་བློ་ཡིས་རང་བཞིན་གྱིས་གྲུབ་ཡོད་མ་རེད། བློ་ཡིས་བཟོ་བསྡད་ཡོད་རེད། ཨ་ནི་འདི་རོ་ང་ཚོ་མི་རབས་རྒན་པ་དང་མི་རབས་གཞོན་པ་དེ་ཚོ་ད་ལྟའི་ས་ལྟ་གྲུབ་དང་དེ་ཚོ་གི་སྟེང་ནས་མ་མཐུན་པ་དང་མ་འཆམ་པ་དང་ག་དུས་ཡིན་ན་ཡོད་ཡོད་རེད། བསྐལ་པ་ཆགས་ནས་སོང་སྟེ་ང་ཚོ་ལབ་ན། ང་ཚོ་སྐབས་ལ་སྔོན་མ་ཅིག་ཅིག་ཅིག་ཁ་ལག་དེ་ཚོ་ཡག་ཡོད་རེད། དུག་ལོག་དེ་ཚོ་ཡག་ཡོད་རེད། མི་དེ་ཚོ་སྐྱུག་པ་ཡག་ཡོད་རེད། ད་ལྟ་གང་ག་ཚ་ཚ་ཞིག་ལབ། ད་ད་ལྟ་དེའི་ཁོ་རང་ཚོ་གི་ད་ལྟའི་གི་དུས་ཀྱི་སྤུ་གུ་དེ་ཚོ་ཨམ་ཅོག་ཉན་ན་གོ་ཡ་ཚོར་ཡ་ཅི་ཡོད་མ་རེད། དེ་མ་ཚད་པ་ལ་ཡིད་ཡང་ཆེས་མ་རེད། དེ་འདྲའི་ཅིག་དེ་ཨེ་ཡིན་ན་སྔོན་མ་དེ་འདྲའི་དེ་འདྲའི་ཡོད། མི་ཁ་ཤས་སྔོན་མ་སྡུག་པོ་ཞེ་པོ་མྱོང་ཟེར་ད་དེ་འདྲའི་འདྲ་ཅིག་ཤེས་མ་རེད། དེ་འདྲའི་སྡུག་པོ་ཅིག་མྱོང་ཡོད་དྲན་མྱོང་ཡོད། ང་ཚོ་ད་ལྟ་སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་ང་ཚོ་གི་པ་ཕ་ཨ་མ་དེ་ཚོ་གི་སྔོན་མ་ཅིག་ཅིག་ཅིག་59སྐབས་ད་དེ་འདྲའི་སྐབས་ལ་སྡུག་པོ་ཞེ་པོ་མྱོང་ས་དེ་ཞེ་པོ་ཤེས་ཀྱི་འདུག་ད་དེ་འདྲའི་དེ་ཨེ་ཡིན་ན་དྲན་ཡིད་ཞེ་དྲག་ཆེས་ཀྱི་མེད། ཨ་ནི་ང་ཚོ་གི་ད་ལྟ་འདི་སྤུ་ད་ལྟ་སྤུ་དེ་ཚོ་ལ་ཅིག་བཤད་པ་ཡིན་ན། ད་ཁོ་གྲོང་སོགས་འདྲ་ཅིག་མ་གཏོགས་པ་ད་ཧར་རྒྱལ་དུ་མ་རེད། ད་དེ་གཟབ་གཟབ་འདྲ་བོ་ཅིག་དེ་འདྲའི་ཡོང་མི་འདུག་ཨ་ནི་ང་ཚོ་གི་ཅིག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 ་ཡག་པོ་རེད། ངོ་ཁ་ལག་ཞིམ་པོ་ཡོད་རེད་པས། ཅིག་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 ས་ཆ་སྐྱིད་པོ་ཡོད་རེད། ང་ཚོ་ཅིག་ཅིག་ཆུང་ཆུང་སྐབས་ལ་ཚ་ས་དེ་ཚོ་ཅིག་དགེ་རྒན་དེ་ཚོ་ལ་ཡག་པོ་ཡོད་རེད། ཕ་མ་དེ་ཚོ་ཅིག་ཅིག་ཟེར་ལབ་ན། ད་དེ་འདྲའི་རང་དེ་ཡིན་ན་དེ་ཡིན་ན་ཁོ་ཚོ་གི་དེ་ལ་གར་གྱིས་ནས་སླེབས་འོང་རེད། གཟབ་གཟབ་འདྲ་བོ་ཅིག་དྲན་རོགས། གང་ག་དེ་ལ་གར་གྱིས་སླེབས་འོང་། ཕའི་སྐྱིད་པོ་དེ་འདྲ་ཡོད། ཕའི་ལ་དེ་འདྲ་ཡིན་མ་ཡིན་ན་ད་ཁོ་རང་ཚོ་ཁོ་རང་ཚོ་ཤེས་བསྡད་ཀྱི་རེད་དྲན་རོགས། འོ་དེ་སོགས་འདྲ། ཡུལ་རང་ངོས་ནས་མ་གྲུབ་ཟེར་བ་དེ་ད་དེ་འདྲའི་ལ་བསམ་བློ་གཏོང་བ་ཡིན་ན། སྟོང་ཉིད་སྒོམ་ཐོག་དེ་དེ་འདྲའི་སྒོམ་དགོས་རེད་ཟེར་ལབ་རེད། སྟོང་ཉིད་ཟེར་བ་དེ་དང་བདེན་པ་མ་གྲུབ་པ་ཟེར་བ། ད་དེ་སྒོམ་ཡོང་དུས། ག་འདྲ་རེད་ཟེར་བ་ཡིན་ན། སོ་སོ་གི་མིག་གིས་སྡུག་ཅག་མཐོང་སོང་བ་ཡིན་ན། ཨ་ནི་མཐོང་བ་ལྟར་དུ་སྡུག་ཅག་མ་རེད་བསམ་ནས། རང་བཞིན་གྱིས་གྲུབ་པ་མ་རེད་བསམ་ནས་བསམ་བློ་གཏོང་དགོས་ཡོད་རེད། ཕ་གིའི་ཅ་ལག་དང་དེ་འདྲའི་ཞེ་པོ་ཅིག་ཆ་ཤས་སྐྱེས་སོང་བ་ཡིན་ན་སོ་སོ་མཐོང་བ་ལྟར་དུ་དེ་འདྲས་མ་རེད་བསམ་ནས། ཨ་ནི་གཙོ་བོ་དེ་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་མ་གྲུབ་པ་རེད་ཟེར་ལབ་དུས། སྟོང་ཉིད་སྟོང་ཉིད་ལབ་དུས་ཁྱོད་ལ་ཕན་ཐོགས་ག་རེ་འདུག་བ་ཟེར་ལབ་པ་ཡིན་ན། ཁ་ག་དུས་ལབ་པ་ཡིན་ན་ནང་ཆོས་ནང་སྟོང་ཉིད་སྟོང་ཉིད་སྟོང་པ་ཉིད་སྟོང་པ་ཉིད་རང་བཞིན་མ་གྲུབ་རང་ངོས་མ་གྲུབ་རང་གི་མཚན་ཉིད་མ་གྲུབ་མེད་རྐྱང་རྐྱང་ལབ་བསྡད་འདུག་ག་རེ་ཕན་ཐོགས་འདུག་བ་ཟེར་ལབ་པ་ཡིན་ན། ངེད་ཚོ་འདི་དགོན་པ་ཡིན་ན་དེ་ལབ་རེད། མི་ཁ་ཤས་དེ་ཀྱེ་མེད་མེད་མེད་ཟེར་ཡ་ཀྱེ་ག་ལབ་ཡ་དགའ་བོ་ཡོད་ར། ང་ཀྱེ་མེད་ང་པེ་ཤག་མེད་ང་གཉིས་གཉིས་མེད་ཟེར་ཡ་ཤེས་རབ་སྙིང་པོ་རང་རེད་ལབ་རེད། ད་ཤེས་རབ་སྙིང་པོ་རང་རེད་ལབ་རེད། ཤེས་རབ་སྙིང་པོ་ནང་ལ་མེད་ཅོག་ཅོག་ལབ་ར་སོང་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ལབ་ར། ཤེས་རབ་སྙིང་པོ་ཁ་ལ་ལྟ་ཡ་ཡོད་མ་རེད་ལབ་རེད། འོ་དེ་བཟོ་འདྲ་ངེད་ཚོ་ག་རེ་ཟེར་ད་མེད་མེད་མེད་ལབ་དུས་ག་རེ་ཕན་ཐོགས་འདུག་ད་ཁྱོད་རང་ལ་ཕན་ཐོགས་ག་རེ་འདུག་ཟེར་བ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་ཁ་གཏད་བཅག་ཡ་ལ་ཕན་ཐོགས་ཡོད་རེད་ཟེར་ལབ་པ་རེད། ག་རེ་ཟེར་ན་སོ་སོ་གིས་མཐོང་ཡོང་དུས་སྡུག་ཅག་ཅིག་མཐོང་བ་ཡིན་ན་སྡུག་ཅག་མཐོང་བ་ནང་བཞིན་མ་རེད། ང་རང་བློ་ཡིས་བཟོ་གི་ཡོད་རེད། ང་རང་བློ་དེ་ལ་ཏོག་ཙམ་འགྱུར་བ་ཅིག་གཏོང་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་དེ་རེད་བ། ཨ་ནི་ཅིག་ཕར་ཕྱོགས་དེ་ཅིག་ཞེ་པོ་ཅིག་ཆ་ཤས་བྱས་སོང་ན་མཐོང་བ་ནང་བཞིན་དེ་འདྲས་མ་རེད། ཨ་ནི་ང་རང་གི་བློ་དེ་ལ་ཏོག་ཙམ་བཟོ་ལྟ་ཅིག་བཟོ་བ་ཡིན་ན་དེ་ག་རང་བཞིན་མ་རེད་བསམ་བསམ་ཅིག་ཡོད་རེད་བ། འོ་འདི་ཚོ། དེ་ཚོ་ཡིན་ལབ་པ་རེད། རང་བཞིན་གྱིས་མ་གྲུབ་ཟེར་བ་དེ་ཧ་གོ་སོང་། ད་དེ་གནད་འགག་ཚ་བོ་ཅིག་རེད། ད་དེ་དབུ་མའི་གི་ལྟ་བ་ཡིན་ན་དབུ་མ་ཡིན་ན་རེད། སེམས་ཙམ་པ་ཡིན་ན་རེད། ནང་པ་སངས་རྒྱས་པའི་གི་ལྟ་བ་དེ་ཤེས་དགོས་རེད། ལྟ་གྲུབ་ཡོད་ན་མེད་ན་དེ་ཤེས་དགོས་རེད། ད་དེ་རང་བཞིན་གྱིས་མ་གྲུབ་པས་སྟོང་བཞིན་དུ་སྟོང་བཞིན་དུ་སྟོང་པ་རེད་ལབ་པ་རེད། གཟུགས་མེད་སྒྲ་མེད་ཟེར་ཡ་དེ། བྱ་བ་བྱེད་པ་དེ་ལྟར་ཡིན་ན་ཡང་རང་བཞིན་གྱིས་མ་གྲུབ་པ་རེད། དེ་ན་ཡིན་ན་མེད་པ་མ་རེད་ད་ཟེར་རོ། མེད་པ་རེད་ལབ་ཡ་ཡོད་མ་རེད་ད་ཟེར། ཡང་ག་རེ་ཟེར་ན་སྤྱིར་བཏང་གི་རང་བཞིན་གྱིས་མ་གྲུབ་ན་ཡང་བློ་ལ་ལྟོས་ནས་བཞག་བཞག་ཆོག་གི་ཡོད་རེད་ད་ཟེར། ཨ་ནི་བྱ་བ་བྱེད་པར། བྱ་བ་བྱེད་ཟེར་དུས་འདི་འདྲ་ཅིག་རེད་རོ། ང་ཚོ་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡོད་རེད། ཨ་ནི་ཅིག་ག་རེ་ཡིན་ན་གྲོ་ཞིབ་ལ་བརྟེན་ནས་བག་ལེབ་བཟོ་གི་ཡོད་རེད་རོ། ཤ་དང་གྲོ་ཞིབ་ལ་བརྟེན་ནས་མོག་མོག་བཟོ་གི་ཡོད་རེད། ཨ་ནི་ག་རེ་ཟེར་ན་གཅིག་ལ་བརྟེན་ནས་གཅིག་སྐྱེ་ཟེར་བ་དེ་དེ་འདྲ་ལབ་དགོས་རེད་རོ། སྤྲུལ་པ་ལྟ་བུའི་དངོས་པོ་ཀུན་ལ་འཁྲུལ་བར་མི་འགྱུར་བས། ད་ཁོང་ཁྲོ་ལངས་ཡ་ཡོད་མ་རེད། ཕར་ཕྱོགས་མི་དེ་སྡུག་ཅག་ཞེ་པོ་ཅིག་མཐོང་ཡོད་པ་ཡིན་ན་སོ་སོ་སེམས་དང་འབྲེལ་བ་ཏན་ཏན་ཡོད་རེད་མ་གཏོགས་པ་ལ་ཁོ་ཁྱོད་རང་གིས་མཐོང་བ་ནང་བཞིན་ཡུལ་ཁོ་རང་ངོས་ནས་སྡུག་ཅག་ད་རང་མ་རེད་ད་ཟེར་རོ། འཁྲུལ་བར་མི་འགྱུར་བས། ཉོན་མོངས་ཀྱི་ས་བོན་རྒྱུན་པས། རྟེན་འབྱུང་རང་བཞིན་མེད་པར་རྟོགས་པ་ལ་བསླབ་པར་བྱའོ། ད་དེ་གནད་འགག་ཅན་རེད་རོ། དེ་ཚིག་དེ་གོ་ན་ཡག་པོ་ཡོད་རེད་རོ། ཉོན་མོངས་ཟེར་བ་དེ་ད་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་གཙོ་བོ་རེད་རོ། ཉོན་མོངས་ཟེར་བ་དེ་ཉོན་མོངས་ཟེར་བ་དེ་ཨ་ནི་དེའི་མགོ་ལ་ཨ་ནི་ཀྱེ་ཁོང་ཁྲོ་ཟེར་ཡ་དང་ང་རྒྱལ་ཟེར་ཡ་འདྲ་བོ་འདྲ་དང་། ད་ཀྱེ་ང་ཚོ་ཕྲག་དོག་ཟེར་ཡ་སོགས་འདྲ་དང་། ད་དེ་ཚོ་རྒྱ་ནག་འགྲིག་ཡོད་རོ། ཉོན་མོངས་ཟེར་བ་དེ་ཀྱེ། ད་དེའི་ས་བོན་ཟེར་ལབ་ཡོང་དུས། ཡ། ཉོན་མོངས་ཀྱི་ས་བོན་ག་འདྲས་བཞག་ངས་ཅིག་ལབ། སུ་ཡིན་ཅིག་ལབ་ད། འདོད་ཆགས་དེ་ཚོ་རེད། འདོད་ཆགས། འདོད་ཆགས་ཀྱི་ས་བོན་དེ་ག་འདྲས་ཅིག་བཞག་ཁོང་ཁྲོ་གི་ས་བོན་དེ་ག་འདྲས་ཅིག་བཞག་ཉོན་མོངས་གང་ག་ལ་ས་བོན་ཡོད་རེད། འདོད་ཆགས་ཀྱི་ས་བོན་ཡོད་རེད། ཁོང་ཁྲོ་གི་ས་བོན་ཡོད་རེད། ས་བོན་ས་བོན་ཟེར་བ་དེ་ང་ཚོ་ས་བོན་ཟེར་བ་དེ་ད་ལྟ་ང་ཚོ་འདི་ཡོད། དབྱིན་ཇི་སྐད་ནང་ལ་སིཌ་ཟེར་ཡག་ཡོད་དེ་རེད། འདོད་ཆགས་ཆགས་སྡང་སྐྱེ་ཡས་དེ་ཚོ། ཆགས་པ་སྐྱེ། ཆགས་པ་སྐྱེ་རེད་བ། ཨ་ནི། ཨ་ནི་ག་རེ་ད། ཨ་ནི་ཁོང་ཁྲོ་གི་ཨ་ནི་འདི་བྱེད་ཀྱི་རེད་བ། གང་ཟག་ད་སོ་སོ་ད་ལྟ་སྙིང་རྗེ་སྒོམ་རྒྱུ་ཚང་མ་མེད་པ་བཟོ་ར། དེ་རེད་དེ། ས་བོན་ཟེར་བ་དེ་ད། དེ་འདྲ་བོ་དེ་སོན་ལབ་ཡོད་ར། སོན་འདྲ་བོ། སོན་རེད། སོན་སོན་སོན། བདག་འཛིན་ལབ་དགོས་ར་གི་ཤི་ལ། བདག་འཛིན་ལ་ར་ཉོན་མོངས་ཀྱི་ས་བོན་དེ། བདག་འཛིན་བདག་འཛིན་གྱི་བདག་འཛིན་གྱི་བདག་འཛིན་རོ། ད་ཁ་ཁ་བཞག་ཆོག་རེད། འདོད་ཆགས་ཀྱི་ས་བོན། ཁོང་ཁྲོ་གི་ས་བོན། ཨ་ནི་ཀྱེ་ག་རེ་ཡིན་ན་སོན་སོན་སིཌ་འདྲ་བོ་ཡོད། དེ་ལ་བཞག་ཡོད་རེད། ཁོ་ཚོ་ཁ་ཁ་ཁ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ས་བོན་ལོགས་ཀ་ལོགས་ཀ། ལོགས་ཀ་ལོགས་ཀ་ཡོད་རེད། ད་ནང་ཆོས་ཀྱི་ནང་ནས་འགྲེལ་བཤད་རྒྱབ་དུས་འདི་འདྲ་བྱ་བར་ད་སིཌ་ཟེར་བ་དེ་ཏོག་ཙམ་ཧ་གོ་ན་ཡག་པོ་ཡོད་རེད་རོ། ས་བོན་ཟེར་བ་དེ་དཔེ་མང་པོ་སླེབས་རེད། ས་བོན་དང་བག་ཆགས་ཟེར་བ་དེ་ས་བོན་དང་བག་ཆགས་གཉིས་དེ་འདྲ་བོ་འདྲ་བོ་ཅིག་རེད། བག་ཆགས་ཟེར་དུས་ག་ལབ་འདུག་འདི་གྲུབ་མཐའ་ནང་ལ་མང་པོ་སླེབས་རེད། དཔེ་དེ་ལ་བྲིས་ན། བག་ཆགས་ཟེར་དུས་ག་འདྲ་ཅིག་ལ་བཞག་འདུག་བག་ཆགས་འདི་འདི་རེད་མ་རེད། ད་འདི། ཤེས་སྒྲིབ་དེ་ལ་ལབ་ར། ཨོ་ཤེས་སྒྲིབ་དང་གཅིག་པ་རེད། བག་ཆགས་ལབ་ན་སོ་སོ་གི་ད་འདི། འདི་ཉམས་མྱོང་བསགས་པ་དེ་ལ། རྒྱུ་རྐྱེན་སྔ་མ་སྔ་མ་ལ་ཡ་ཇི་ལྟར་དེ་ལ་ད་གི་འདི་འདྲ་པོ་ཁེགས་མ་རེད། དེར་དེ་དེ། ད་བག་ཆགས་དེ་དེ་སྔོན་མ་གི་ད་ཚེ་སྔོན་མ་གི། དེ་དེ། ལས་ཀྱི་བསགས་པའི་བག་ཆགས་ འབྲས་བུ་རེད། བྱ་བ་བྱེད་པ་ཅིག་ངོར་ད། འབྲས་བུ་མ་རེད། འབྲས་བུ་ད་ལྟ། འབྲས་བུ་སྐྱེ་མཁན། འབྲས་བུ་སྐྱེ་མཁན་དེ་ལ་གོ་ར། འབྲས་བུ་གི་རྒྱུ་དེ་ལ་གོ་ར་དེ་ལ། དེ་ཏན་ཏན་མི་འདོད་དེ། ས་བོན་ཟེར་བ་དེ་དང་བག་ཆགས་ཟེར་བ་དེ་འདྲ་བོ་འདྲ་བོ་ཅིག་རེད། ཞིབ་ཕྲ་ཞིབ་ཕྲ་ཞིག་ན་བག་ཆགས་དང་ས་བོན་གཉིས་ཏོག་ཙམ་ཁྱད་པར་ཕྱེ་དགོས་པ་ཅིག་ཡོང་རེད་དཔེ་ཤེས་གི། ད་ཡིན་ན་ཡང་ད་ལྟ་བག་ཆགས་དང་ས་བོན་གཉིས་དེ་འདྲ་བོ་འདྲ་བོ་ཅིག་བཞག་བཞག་པ་ཡིན་ན་འགྲིག་ཡོད་རེད། ས་བོན་ཟེར་དུས་ང་ཚོ་འབྲས་བུ་སྐྱེ་བའི་གི་ཆ་ལ་ས་བོན་ཟེར་ལབ་པ་རེད་རོ། བག་ཆགས་ཟེར་ལབ་འོང་དུས་ང་ཚོ་ནམ་རྒྱུན་སྐད་དུ་ཐག་ཉེ་བོ་ཡོད་རེད། ང་ཚོ་དམངས་ཁྲོད་སྐད་དུ་ཐག་ཉེ་བོ་ཡོད་རེད། བག་ཆགས་ཟེར་ལབ་འོང་དུས་བག་ཆགས་ཟེར་བ་དེ་གོམས་གཤིས་ཟེར་བ་དེ་ལབ་ཡོད་ད། གོམས་གཤིས་ཟེར་བ་དེ་ལབ་ཡོད། བག་ཆགས་ཟེར་ལབ་འོང་དུས་དང་པོ་ས་བོན་ཟེར་བ་དེ་ཚོ་བག་ཆགས་ལ་འཐེན། བག་ཆགས་དེ་ཚོ་གོམས་གཤིས་ལ་འཐེན་པ་ཡིན་ན་ཨ་ནི་སྟབས་བདེ་བོ་ཡོད་རེད། ད་ཁོང་ཁྲོ་གི་གོམས་གཤིས་དེ་ག་རེ་ཡོད་ཟེར་ན། ཁོང་ཁྲོ་གཅིག་ལངས་གཉིས་ལངས་ཁྱོན་ནས་ཁོན་ཊོལ་མ་བྱས་ན་ཁོང་ཁྲོ་ཡང་ནས་ཡང་དུ་ལངས་གི་རེད་བ། དེའི་གི་གོམས་གཤིས་དེའི་གི་ཁོང་ཁྲོ་ཡང་བསྐྱར་ཡང་བསྐྱར་སྐྱེ་གི་རེད་བ། སྐྱག་ལང་ཤོར་ཡ་འདུག་ང་ཚོ། སྐྱག་ལང་ཤོར་ཡ་འདུག་མི་ཁ་ཤས་ཀྱིས་ཁོང་ཁྲོ་ལངས་ཡོང་དུས་ཁོང་ཁྲོ་ཡང་ནས་ཡང་དུ་ལངས་པ་ཡིན་ན་དེ་ནས་ཁོང་ཁྲོ་མང་རུ་མང་རུ་མང་རུ་འགྲོ་ཡ་འདྲ་བོ་ཅིག་དེ་འདྲས་ཀྱི་འདུག་ཨ། གོམས་གཤིས་ཟེར་དགོས་ན་མི་གཅིག་པ་གཅིག་རྐྱང་ཡིན་ན། མི་གཅིག་མགོ་ལ་ཁོང་ཁྲོ་ཞེ་དྲག་མ་ལངས་ན་མི་གཅིག་མགོ་ལ་ཁོང་ཁྲོ་ཞེ་པོ་ལངས་ཡ་ད། ད་ཅིག་སྤྱི་འཐུས་ཀྱིས་སོ་སོ་གི་སེམས་ཐག་ཉེ་བའི་གི་འགན་ཁུར་ཆེ་བའི་གི་སྟེང་དུ་དེ་འདྲས་ཀྱི་ནང་མི་དེ་ཚོ་ལ་ཕར་ཁོང་ཁྲོ་ལངས་འདུག་མི་གཞན་དག་འབྲེལ་བ་ཁྱོན་ནས་མེད་ཆོག་ཅིག་སླེབས་འོང་ན་ཁོང་ཁྲོ་གཅིག་ལངས་མི་འདུག་གད་མོ་འདྲ་བོ་ཤོར་དེ་བཞག་འདུག་ངེད་ཚོ་ག་ག་འོ་འདི་གོམས་གཤིས་ཟེར་བ་དེ་ནང་མི་མཉམ་དུ་ཁོང་ཁྲོ་གཅིག་ལངས་གཉིས་ལངས་ན་ནི་ཁོང་ཁྲོ་མང་ར་མང་ར་མང་ར་སླེབས་འོང་རེད་ཟེར། ས་བོན་ཟེར་བ་དང་བག་ཆགས་ཟེར་བ་དང་གོམས་གཤིས་ཟེར་བ་དེ་དེ་རེད་ཟེར་ལབ་འོང་། ཨ་ནི་ཁོང་ཁྲོ་གིས་ཁོང་ཁྲོ་ས་བོན་བཞག་གི་ཡོད་རེད། ཕར་བཞག་ཨ་ནི་ཡང་བསྐྱར་ཚུར་སྐྱེ་ཡོང་གི་ཡོད། ད་ལྟ་ཁོང་ཁྲོ་ཅིག་ལངས་པ་ཡིན་ན་དེ་གོམས་གཤིས་ཀྱི་སླེབས་བསྡད་བསྡད་རོགས། དེ་གོམས་གཤིས་དེ་གོམས་གཤིས་དེ་ས་བོན་ལ། ཨ་ནི་རྗེས་མ་ཡང་བསྐྱར་ཚུར་སྐྱེ་ཡོང་རེད། ཁོང་ཁྲོ་ཡང་བསྐྱར་སྐྱེ་ཡོང་རེད། ཁོང་ཁྲོ་དེ་མང་ར་མང་ར་མང་ར་སླེབས་པ། ཨ་ནི་ད་ཁོང་ཁྲོ་ལངས་ཡ་མི་འདུག་བསམ་ནས་གཉེན་པོ་འདྲ་བོ་ཅིག་བསྟེན་པ་ཡིན་ན། ཨན་ཊི་ཌོཊ་འདྲ་བོ་བྱས་པ་ཡིན་ན། འཇོམས་ཟེར་བ་དེ་ཁོང་ཁྲོ་དེ་མར་ཤུགས་ཆུང་ར་ཆུང་ར་གཏོང་བ་ཡིན་ན། ཨ་ནི་ས་བོན་དེ་ག་ལེ་ག་ལེ་གོམས་གཤིས་དེ་ག་ལེ་ག་ལེ་མེད་པ་རེད་འགྲོ་གི་རེད་ཟེར་བ། ཁོང་ཁྲོ་དེ་མེད་པ་བཟོ་ཐུབ་པ་ཡིན་ན་དང་པོ་ཁོང་ཁྲོ་དེ་མེད་པ་བཟོ་དགོས་རོ། དེ་ནས་གོམས་གཤིས་དེ་མེད་པ་བཟོ་དགོས་རོ། ང་ཚོ་དེ་ཡོད། གོམས་གཤིས་དང་ཁོང་ཁྲོ་གཉིས་བྱས་ན་ཁོང་ཁྲོ་སྔོན་ལ་མེད་པ་ཆགས་རེད། ཆགས་རོ། ད་ཁོ་ད་ལྟ་ཁོ་དེ་ན་ཚ་དང་དེ་འདྲ་ཡོད་ཨ། ད་ཏོག་ཙམ་སེམས་ཐོང་ཐོང་མེད་ཀྱོག་ད། ད་སྔོན་མ་སྨན་ར་ད་ཡག་པོ་དྲག་ཤག་ཡིན་ན་ཡང་སྔོན་མའི་གོམས་གཤིས་དེ་ཏོག་ཙམ་བསྡད་འདུག་ད་ཏོག་ཙམ་འདུག་ད་ཟེར་ལབ་ཡོད་ང་ཚོ་གི། ཁོ་གོམས་གཤིས་ཏོག་ཙམ་འདུག་ད། ད་སྔོན་མ་སྨན་ར་ད་མི་ཁ་ཤས་ཡོད་ཨ། མི་ཁ་རྐུན་མ་ད་རྐུན་མ་ད་རྐུན་མ་ཞེ་པོ་རྒྱག་རེད། ད་རྐུན་མ་ད་རྒྱག་མི་ཐུབ་ད། ཡིན་ན་པ་རོ་པ་རོ་ཅིག་དོགས་པ་ཏོག་ཙམ་འདུག་ད་ཟེར་ཡ་བྱེད་ཨ། གོམས་གཤིས་དེ་བསྡད་ཀྱི་ཡོད་ཨ། ཁོ་ག་རེ་ཟེར་ན་ཡར་རྒྱས་གཏོང་ན་ཡང་རྐུན་མ་རྒྱག་ཡག་གི་གོམས་གཤིས་དེ་བསྡད་ཀྱི་ཡོད། ས་བོན་ཟེར་བ་བག་ཆགས་ཟེར་བ་དེ་རྗེས་ལ་མེད་པ་ཆགས་ཡོད། ས་བོན་དང་བག་ཆགས་ལ་བརྟེན་ནས་ཚུར་འདོད་ཆགས་དང་ཁོང་ཁྲོ་གི་ས་བོན་དེ་ཕར་བཞག་ཡོད་རེད། བག་ཆགས་དེ་ཕར་བཞག་ཡོད་རེད། གོམས་གཤིས་དེ་ཕར་བཞག་ཡོད་རེད། གོམས་གཤིས་དང་ས་བོན་བག་ཆགས་ཀྱིས་འདོད་ཆགས་ཞེ་སྡང་གཏི་མུག་ཚུར་སྐྱེ་གི་ཡོད་རེད། ཁོ་རང་ཚོ་སྐོར་ར་རྒྱབ་འདི་འདྲ་འགྲོ་བསྡད་ཡོད་རེད། ཁོ་རང་གཉིས་འདི་འདྲའི་སྒོ་ང་དང་བྱ་ཐེ་གཉིས་ནང་བཞིན་འགྲོ་བསྡད་ཡོད་རེད་ཁོ་རང་ཚོ། ཁོང་ཁྲོ་མང་མང་ལངས་པ་ཡིན་ན། ཁོང་ཁྲོ་གི་གོམས་གཤིས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། གོམས་གཤིས་དེ་གི་ཁོང་ཁྲོ་ལངས་གི་རེད། འོ་དེ་རེད། ཧ་གོ་སོང་། འོ་དེ་ཏོག་ཙམ་མགོ་ཚོས་དགོས་རེད། ག་རེ་ཟེར་ན། དེ་མགོ་ཚོས་དུས་ག་རེ་ཡོད་རེད་ཟེར་ན། ཨ་ནི་རྟེན་འབྱུང་དེ་གོམས་པ་ཡིན་ན། ཕར་ཕྱོགས་ཀྱི་མི་ཡི་ཁོང་ཁྲོ་ལངས་མཁན་སྡུག་ཅག་ཅིག་འདུག་བསམ་པ་དེ་སོ་སོའི་སེམས་དང་འབྲེལ་བ་ཅིག་ཡོད་རེད། སོ་སོའི་སེམས་ཀྱིས་བཟོ་གི་རེད་བསམ་བསྡད་པ་ཡིན་ན། ཨ་ནི་རྟེན་འབྱུང་ཟེར་བ་དེ། རྟེན་འབྱུང་ཟེར་བ་དེ་ཕར་ཕྱོགས་ཀྱི་སྡུག་ཅག་དེ་སོ་སོའི་སེམས་ལ་བརྟེན་ཡ་དེ་ཡོད་རེད་བསམ་བསྡད་པ་ཡིན་ན་རོ། ང་ཚོ་ད་གིན་ཞེ་སྡུག་ཅག་དང་ཞེ་གཉེན་པོ་དང་དེ་ཚོ་གང་ག་སོ་སོའི་སེམས་དང་འབྲེལ་བ་ཡོད་རྒྱུ། སོ་སོའི་སེམས་ལ་བརྟེན་ཡ་དེ་ཡོད་རེད་བསམ་པ་ཡིན་ན། ཨ་ནི་ཕར་ཕྱོགས་ཀྱི་རང་བཞིན་གྱིས་མེད་པ་ཧ་གོ་གི་རེད། རང་བཞིན་མེད་པ་དེ་ཧ་གོ་ན་ཨ་ནི་ཁོང་ཁྲོ་དེ་མེད་པ་བཟོ་ཐུབ་རེད། རོ། སོ་སོའི་སེམས་ཀྱིས་བཟོ་གི་ཡོད་རེད། སོ་སོའི་སེམས་དང་འབྲེལ་བ་ཡོད་བསམ་པ་ཡིན་ན། ཨ་ནི་བདེན་པ་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། རང་ངོས་ནས་མ་གྲུབ་པ་འདི་ཧ་གོ་བ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གང་ག་མེད་པ་བཟོ་ཐུབ་རེད། འཇོམས་ཟེར་བ་དེ་ཌི་སི་ཊྲོ་ཡི་ལབ་རོ། ག་རེ་གིས་ཌི་སི་ཊྲོ་ཡི་བྱེད་པ་ཟེར་ན། རྟེན་འབྱུང་རང་བཞིན་མེད་པར། རྟེན་འབྱུང་ཟེར་བ་དེ་གཅིག་གཅིག་ལ་ཕན་ཚུན་བརྟེན་བསྡད་པ། བརྟེན་བསྡད་པ་དེ་ཧ་གོ་ཡོང་དུས་ཨ་ནི་ཁོ་རང་གཅིག་པུའི་ངོས་ནས་གྲུབ་བསྡད་པ་མ་ཡིན་པ་དེ་ ཧ་གོ་ཡོད་ར། རང་བཞིན་མེད་པ་ཟེར་བ་དེ་རེད། ཁོ་རང་གཅིག་པུ་སུ་གཅིག་ལ་མ་བརྟེན་པ་དེ་མེད་པ་རེད་བ། དགེ་བཤེས་ལགས་ནི་ད་ད་གི་བག་ཆགས་གསུངས་སོང་། བག་ཆགས་གསུངས་ད། ད་ལྟ་ཚེ་འདི་ལ་ད་ཁོང་ཁྲོ་མང་པོ་ཟ་ན་དེ་གཞུག་མ་ཚེ་ལ་ནི་སྦྲུལ་སྐྱེ་གི་རེད་འགྲོ་ལ་ད་འོ་དེ་བྱས་ཡོད་དེ་རེད། མ་རེད་པས། ད་ག་རང་བརྩི་གི་རེད། ད་ག་རང་བརྩི་གི་རེད། ཨ་ནི་ཚེ་འདི་ལ་ཁོང་ཁྲོ་མང་བ་ཟ་བ་ཡིན་ན་སྐྱེ་བ་ཕྱི་མ་ལ་ཨ་ནི་ཁོང་ཁྲོ་མང་བ་ཟ་ཡག་ཟེར་ཡག་དང་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་ཟེར་ཡག་གི་ད་བདག་པོའི་འབྲས་བུ་སོགས་མང་པོ་བརྩི་འོང་རེད། ཁོ་འདྲ་བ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 ོ་ཅིག་སླེབས་ཡོང་རེད་ཟེར་ལབ་རེད། ད་དེ་ཏན་ཏན་ཡིན་ས་རོ། སྐྱེ་བ་སྔ་ཕྱི་ཟེར་བ་དེ་ང་ཚོ་ཁས་བླངས་ཚར་བའི་གཞུག་ལ་ཨ་ནི་མི་ཁ་ཤས་རང་བཞིན་ལྷན་སྐྱེས་ཁོང་ཁྲོ་ཚ་བོ་ཞིག་འདུག་མི་ཁ་ཤས་མི་དཔེ་ལྷུག་ལྷུག་འདུག་ཁོ་ལྷན་སྐྱེས་ཀྱི་ཅིག་འདུག་སྦྱོང་བརྡར་གྱིས་མ་བྱིན་ན་ཡང་དང་པོ་ནས་སྐྱེས་ཡོང་དུས་ཁོ་རང་ཕ་མ་གཅིག་པ་གཅིག་རྐྱང་ཡིན་ན་བུ་ཁ་ཤས་ཁོང་ཁྲོ་ཚ་བོ་རེད། ཁ་ཤས་ཁོང་ཁྲོ་ཚ་གི་ཡོད་མ་རེད། དེ་སྔོན་མའི་གི་བག་ཆགས་གོམས་འདྲིས་ལ་བརྟེན་ནས་སླེབས་ཡོང་ཡོད་ར་ཁོ། ཕ་མའི་གི་ཁྲག་རྒྱུན་བྱས་པ་ཡིན་ན་གཅིག་པ་གཅིག་རྐྱང་རེད་དུ་ཡོད། དེ་ཡིན་ན་ཁ་ཤས་དཔེ་ཁོང་ཁྲོ་ཚ་བོ། ཁ་ཤས་ཁོང་ཁྲོ་ཞེ་དྲག་མེད་ཀྱོག་ལྷུག་ལྷུག་འདྲ་བོ། དེ་སྔོན་མའི་གི་ལས་ལ་བརྟེན་ནས་རྒྱུ་མཐུན་གྱི་འབྲས་བུ་ཟེར་བ་དེ་ལ་སླེབས་ཡོང་རེད་ཟེར་ལབ་པ་རེད། རྒན་ལགས་ད་གི་འདོད་ཆགས་ཀྱི་ས་བོན་ལབ་དུས་ཙང་ནས་ང་རང་གི་བསམ་ཚུལ་དེ་ལྟར་ན་འདོད་ཆགས་ཀྱི་སྐྱེ་ས་ཡི་ཡུལ་དེ་ལ་ཡུལ་དེ་ཁོ་རང་བཞག་ན་འགྲིག་མ་རེད། འདོད་ཆགས་སྐྱེ་མཁན། ཡུལ་དེ། ཡུལ་མ་རེད། འདོད་ཆགས་སྐྱེ་མཁན་དེ་འདྲའི་རོ་ད་ད་ད། ག་འདྲ། འདོད་ཆགས་སྐྱེ་བཅུག་མཁན་འདྲ་བོ་ཅིག་ཡོད་ར། འདོད་ཆགས་སྐྱེ་བཅུག་མཁན་འདྲ་བོ་ཅིག་དཔེར་ན་ང་ཚོ་ཁོང་ཁྲོ་ལངས་བཅུག་མཁན་གོམས་གཤིས་ཅིག་འདུག་ཨ། འོ་དེའི་གི་ཚུགས་དེ་གོམས་གཤིས་ཟེར་བ་དེ་ལ་ས་བོན་ཟེར་ལབ་པ་རེད། གོམས་གཤིས་ལ་བརྟེན་ནས་འདུག་ཡོང་དེའི་འདོད་ཆགས་ཡང་བསྐྱར་སྐྱེ་ཡོང་རོ། ཁོང་ཁྲོ་གི་གོམས་གཤིས་ཡོད་ན་ཁོང་ཁྲོ་ཡང་བསྐྱར་སྐྱེ་ཡོང་རོ་རྗེས་མ། གོ་བ་རག་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས། བློ་བཟང་བསྟན་པའི་སྒྲོན་མེ་གསལ་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།